ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་འདི་ག་ཁྱེད་ཀྱི་སྐྱབས་གནས་དགེ་འདུན་གྱི་རྡོ་རྗེ་གྲུ་བཞིའི་གནད་ཡོད་མི་སྣ་ཁག་དང་། དེ་བཞིན་དྲ་རྒྱའི་ནང་ལ་མཉམ་ཞུགས་གནང་མཁན་རྡོལ་པའི་སློབ་མ་རྣམ་པ། ཚོགས་པ་འདི་ཡི་ཚོགས་གཙོ་གཙོས་པའི་ཚོགས་མི་རྣམ་པ། དེ་རིང་གི་དམིགས་བསལ་སྐུ་མགྲོན་བཀུར་འོས་བླ་མ་ཉི་མ་བསམ་གྲུབ་རིན་པོ་ཆེ་མཆོག་གི་ལ། ཚང་མ་ལ་ང་བུ་མོ་བསོད་ནམས་བཟང་མོས་རྡོལ་པོའི་ཆེད་དུ་རྡོལ་པོ་པ་ཡི་ཚབ་བྱས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། རྡོལ་པོའི་ཆེད་དུ་རྡོལ་པོ་པ་ཡི་ཚོགས་མི་རྣམས་ནས་དེ་པ་དེ་ང་ལ་བྱེད་དགོས་པའི་བཀའ་ཕེབས་པ་ནང་བཞིན་ང་རང་གི་ནུས་པ་དང་བསྟུན་ནས་ཞབས་ཕྱི་ཞུ་རྒྱུ་ཡིན། ནོར་ར་འདྲ་བྱུང་སོང་ན་ཚང་མས་བཟོད་གསོལ་གནང་རོགས་གནང་། དེ་རིང་གི་གཏམ་བཤད་གནང་མཁན་སྐུ་མགྲོན་གཙོ་བོ་རྡོལ་པོ་ཁ་ཞེ་གཉིས་མེད་ཀྱི་བཀའ་དྲིན་ཆེ་བའི་བཀུར་འོས་བླ་མ་ཉི་མ་བསམ་གྲུབ་རིན་པོ་ཆེ་མཆོག་གི་ངོ་སྤྲོད་མདོར་བསྡུས་ཤིག་ཞུ་ཆོག་པ་ཞུ། བླ་མ་ཉི་མ་རིན་པོ་ཆེ་ཁོང་ནི་ཕྱི་ལོ་1958་ལོར་གསང་ཐང་ག་པ་བླ་བྲང་གི་རིགས་ཤས་སུ་སྐུ་འཁྲུངས། གསང་ཐང་ག་པ་ནི་ཤེལ་རི་མཆོག་སྤྲུལ་དང་ཤེལ་རི་ཕྱག་མཛོད་དམ་པ། ཉིན་ཆུང་གྲུབ་ཐོབ། སུ་ཤིང་བླ་མ་སོགས་ཀྱི་ཡབ་གཞིས་དང་མི་རྒྱུད་ཆོས་བརྒྱུད་གཉིས་ཀ་རྡོལ་པོ་ནང་ཁོངས་ཕྱོགས་ལ་གྲགས་ཆེ་བ་ཞིག་རེད། བླ་མ་ཉི་མ་རིན་པོ་ཆེ་ཁོང་ཕྱི་ལོ་1967་ལོར་དགུང་ལོ་8་སྐབས་ནས་དགུང་ལོ་21་གི་བར་རྡོལ་པོ་རང་དུ་སྐྱབས་རྗེ་སྨར་ཀོ་རིན་པོ་ཆེ་དང་ཕན་བདེ་རིན་པོ་ཆེ་རྣམས་ཀྱི་སྐུ་མདུན་ནས་ཡི་གེ་འབྲི་ཀློག་ནས་བཟུང་སྟེ་ལོ་གསུམ་ཕྱོགས་གསུམ་གྱི་སྐུ་མཚམས་བཅད་རྒྱ་ལ་བཞུགས་མྱོང་བ་ཞིག་རེད། ཕྱི་ལོ་1979་ནས་1987་བར་ལོ་7་གྱི་རིང་སྐྱབས་རྗེ་གྲུབ་དབང་པདྨ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་རྒྱ་གར་ལྷོ་ཕྱོགས་རྣམ་གྲོལ་གླིང་དུ་མདོ་སྔགས་རིག་གནས་དང་ཐོས་བསམ་སྒོམ་གསུམ་ལ་གནང་ནས་སྐྱབས་རྗེ་དོན་གཅོད་རིན་པོ་ཆེ་དང་སྐྱབས་རྗེ་གྲུབ་དབང་པདྨ་རིན་པོ་ཆེ། རྡོ་རྗེ་འཆང་སྐྱབས་རྗེ་འདུས་མདོ་མཁྱེན་བརྩེ་རིན་པོ་ཆེ། སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ། སྐྱབས་རྗེ་དོལ་པོ་སྨར་ཀོ་རིན་པོ་ཆེ་སོགས་རིས་མེད་ཀྱི་བླ་མ་མང་པོ་ཞིག་གི་སྐུ་མདུན་ནས་བཀའ་ཆོས་དུ་མ་དང་དམིགས་བསལ་རྙིང་མའི་བླ་ཆེན་རྣམས་ཀྱི་སྐུ་མདུན་ནས་སྔ་འགྱུར་རྙིང་མའི་བཀའ་མ་དང་གཏེར་མའི་དབང་ལུང་མན་ངག་ཐམས་ཅད་བུམ་པ་གང་བྱོའི་ཚུལ་དུ་གསན་གནང་བ་དང་། ཕྱིས་སུ་ཁོང་ཕྱི་རྒྱལ་ཁབ་ཐའེ་ཝན་དུ་ཕེབས་ནས་དོལ་པོའི་ཆོས་ཚོགས་ཆེན་པོ་གསར་འཛུགས་གནང་ནས་བླ་མ་སྤྲུལ་སྐུ་མཁན་པོ་སོགས་ཁག་གདན་འདྲེན་མང་པོ་ཞུས་གནང་སྟེ་ནང་པའི་བསྟན་པ་ལ་ཞབས་ཕྱི་ཞུ་བ་རེད། དམིགས་བསལ་རིན་ཆེན་གཏེར་མཛོད་ཆེན་མོ་སོགས་ཀྱི་དབང་ལུང་གི་སྦྱིན་བདག་གནང་ནས་དབང་ལུང་གི་རྒྱུན་དར་སྤེལ་གནང་བ་དང་། དོལ་པོ་གསང་ཐང་རང་ཡུལ་དུ་ལྷ་ཁང་ཆེན་པོ་དང་སྨན་ཁང་། མཆོད་རྟེན་སོགས་བཞེངས་གནང་ནས་བསྟན་པ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོད་པ་དང་། དེ་མ་ཟད་དུས་ད་ལྟ་ཡང་ཁོང་གིས་གནང་དང་གནང་བཞིན་པ་རེད། དམིགས་བསལ་གྱིས་དོལ་ལྕོག་གྲུ་བཞི་སྤྱི་ལ་ཕན་པའི་དོལ་པོ་སྐྱིད་སྡུག་ཚོགས་ཁང་གི་སྐྱིད་སྡུག་ཚོགས་པའི་གསར་བཞེངས་ཀྱི་ཐད་ལ། ལྷག་བསམ་གཉིས་མེད་ཀྱིས་ཉིན་གྱི་མི་དང་མཚན་གྱི་ཁྱི་ནང་བཞིན་གནང་ནས་སྤྱི་ཁང་གསར་པ་བཙུགས་གནང་བ་སོགས་ལས་རིམ་ད་ལྟ་འགྲོ་དང་འགྲོ་བཞིན་པ་ང་རང་ཚོའི་མིག་ལམ་དུ་མཐོང་གི་ཡོད་པ་དང་ལག་པས་ཟིན་གྱི་ཡོད་པ་འདི་རེད། ད་ག་ནང་བཞིན་ད་ལྟ་བོད་ཡུལ་དུ་དོལ་པོ་པ་རྣམས་ལུང་ཚན་གཞན་དག་དང་དཔུང་པ་མཉམ་གཤིབ་ཀྱིས་སྤྱི་ཚོགས་ཀྱི་སྡིངས་ཆ་འབུར་དུ་ཐོན་ནས་འགྲོ་ཐུབ་པ་བྱུང་ཡོད་པ་རྣམས་ཉི་མ་རིན་པོ་ཆེའི་ལམ་སྟོན་དང་བཀའ་དྲིན་ཉག་གཅིག་རེད་ཟེར་ན་མི་འགྲིག་པ་མེད་དྲན་གྱི་འདུག་དེར་བརྟེན་རིན་པོ་ཆེ་མཆོག་ལ་ཚོགས་པའི་ངོ་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་དང་། མ་འོངས་པར་ཡང་མུ་མཐུད་ང་ཚོའི་ལམ་སྟོན་དང་རྒྱབ་སྐྱོར་གནང་བའི་ཡིད་ཆེས་གཙང་མ་ཡོད། ཁྱེད་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་གསོལ་འདེབས་ཡང་ཡང་ཞུ་གི་ཡོད། ཨ་ནི་ད་རིང་གི་རིན་པོ་ཆེ་ད་ལྟ་གསུང་བཤད་གནང་ཡ་དེ་ཆུ་ཚོད་ཕྱེད་ཀ་རིང་གསུང་བཤད་མར་བཤད་ཡ་དང་། དེའི་རྗེས་སུ་དྲི་བ་དྲིས་ལན་གནང་ཡ་དེ་མུ་མཐུད་ནས་གནང་རྒྱུ་ཡིན། རྣམ་པ་ཚོས་ཞུ་ཡ་ཅིག་ལ། ད་ལྟ་ང་རང་ཚོའི་ད་ལྟ་འདི་ཛུམ་འདི་ལ་ང་རང་ཚོ་ཛུམ་པེ་མེན་མ་བྱས་པ་སོང་ཙང་ཧྥི་རི་སེ་ཤན་དེ་སྐར་མ་40་ལས་ཐོབ་ཀྱི་མེད་ཙང་། ཡིན་ན་ཡང་བསྐྱར་དུ་སྐར་མ་40་རྗེས་ལ་ཚང་མས་བསྐྱར་དུ་ཁ་བྱང་ད་ག་རང་གི་ནང་དུ་མཉམ་ཞུགས་གནང་རོགས་གནང་། འཛུལ་ཞུགས་གནང་རོགས་གནང་། དེ་ནས་རིན་པོ་ཆེ་ཡིས་མུ་མཐུད་ནས་ལམ་སྟོན་གསུང་གི་མུ་མཐུད་ནས་གནང་གི་རེད་དེ། དེ་རྗེས་ཨ་ནི་དྲི་བ་དྲིས་ལན་དང་གནང་ཡ་ཡིན། ཚང་མ་ལ་ཨ་ནི་ཡག་པོ་བྱས་ནས་གསན་གནང་རོགས་ཞུ། ཐུགས་རྗེ་ཆེ། ཨ་ནི་མའིག་དེ་རིན་པོ་ཆེ་མཆོག་ལ་འབུལ་ཡ་ཡིན། རིན་པོ་ཆེ་ནས་མུ་མཐུད་གསུང་གནང་རོགས་གནང་། འོ་ལགས་སོ། དེ་ནས། དེ་ནས་ད་ལྟ་འདི་ཁྱེད་ལྕགས་ཟམ་གྱི་བུ་རེད། ཨ་ནི་ཉི་མ་དོན་གྲུབ་ཟེར་ད་ལྟ་ཁྱེད་རེད། ཨ་ནི་ད་ལྟ་བུ་མོ་བསོད་ནམས་བཟང་མོ་རེད། ཨ་ནི་ད་ལྟ་ཁྱེད་གཞོན་ནུ་མ་ཉུང་བ་ཙམ་ཅིག་གིས་ཨ་ནི་དེ་རིང་ང་ལ་འདི་སྐྱིད་སྡུག་ཚོགས་པ་གི་སྐོར་ལས་ཨ་ནི་འདི་དེ་ཚོ་དྲི་བ་དྲིས་ལན་ཡིན་ཟེར་ནས་ཁྱེད་ཀྱིས་འདི་སི་ཀེ་ཇུལ་བཟོས་པ་དེ་ལ། དེ་ནི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནི་ད་ཁྱེད་ད་ལྟ་གཞོན་ནུ་མ་ཉུང་ཙམ་ཅིག་ནི་ཨ་ནི་ཅིག་དམིགས་བསལ་གྱི་ཁ་ཡོད་ལག་ཡོད་ཀྱི་དེང་དུས་ཀྱི་དྲ་རྒྱ་གི་བེད་སྤྱོད་རེད། ང་རང་ཚོ་མི་མང་ལས་ཅིག་མཁོ་འདོན་གྱི་ལམ་སྟོན་ལམ་སྣ་ངོ་སྤྲོད་རེད། དཔེ་ཡག་པོ་གནང་གི་ཡོད་ས་རེད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནི་ང་གི་འདི་ལབ་པའི་དེ་གོ་གི་འདུག་ཨེ་ལགས། གོ་གི་འདུག་ཨེ། གོ་གི་འདུག་རིན་པོ་ཆེ་ལགས། གོ་གི་འདུག་ལགས། གོ་གི་འདུག་ལགས་སོ། ཨོ་ལགས་སོ། ཐུགས་རྗེ། དེ་ནི་ད་དེ་དཔེ་ཡག་པོ་གོ་གི་འདུག་ལགས་སོ། ལགས་སོ། ཐུགས་རྗེ། དེ་ནི་ད་དེ་ད་ང་རང་གི་ཅིག་ལོ་རྒྱུས་འདྲ་པོ་རེད། ད་དེ་འདྲའི་གི་ལ་ག་ས་ག་ནས་མགོ་ནས་མཇུག་བར་ལ་ཁྱེད་རྣམ་པ་གི་དཔེ་མ་དེ་དོ་སྣང་བྱས་ནས་འདི་གཟིགས་ནས་འདི་རྩད་གཅོད་བྱས་ནས་འདི་ནས་བཀོད་གནང་ཤག་ཨོ་དེ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དངོས་གནས་བྱས་ན་ང་རང་གི་ཅིག་ལོ་རྒྱུས་འདྲ་བོ་ཅིག་མང་པོ་ཅིག་ག་ཚོད་འགྲོ་འདུག་དེ་ད་དེ་མིན་ཚིག་མང་དྲགས་ཡ་དེ་ཡུན་རིང་པོ་འགོར་ཡས་ཅིག་རེད། ཨོ་དེ་ཡིན་དུས་དེ་ནི་ད་ང་གི་ང་རང་ད་དོལ་པོ་སྐྱིད་སྡུག་ཚོགས་པ་ཟེར་ནས་བཙུགས་ཡས་ཀྱི་དུས་ཚོད་དེ་ག་དུས་ནས་ཡིན། ག་དུས་ནས་ཨའི་ཌི་ཡ་ལ་འཁོར་སོང་། ག་དུས་ནས་བསམ་བློ་ལ་འཁོར་སོང་། ག་དུས་ནས་འགོ་འཛུགས་བྱས་པ། ད་དེ་འདྲའི་གི་རོབ་རོབ་སྒང་ལས་དེ་འདྲའི་འགྲོ་ནས། དེ་ད་དེ་སྒྲུང་ལས་མ་སོང་ནས་མགོ་ནས་མཇུག་བར་ང་ནར་ནར་ཅིག་ཕར་ལས་ཞུ་བཞག་གི་ཡིན། ཨོ་དེ་ནི་ཁྱེད་རྣམ་པ་གིས་དེ་ནི་ག་རེ་གནང་སོང་། ད་སྐྱིད་སྡུག་ཚོགས་པ་སྐོར་ལས་ག་རེ་ག་རེ་ཅིག་གོ་དགོས་ཀྱི་འདུག་མི་མང་གིས་ག་རེ་ག་རེ་དྲིས་དགོས་ཀྱི་འདུག་ང་གི་ངོས་ནས་ག་རེ་ག་རེ་བཤད་དགོས་དེ་ས་བཅད་འདྲ་པོ་ཁ་ཤས་ཁྱེད་རྣམ་པ་གིས་བདག་པོ་བརྒྱབ་ནས། ཨོ་དེ་ནི་གཞུག་ལས་ང་གིས་ཆད་བཞག་པ་ལྷག་བཞག་པ་མང་པོ་ཅིག་ཡོང་གི་རེད། དེ་ཁྱེད་རྣམ་པ་གིས་རིམ་པས་རིམ་པས་དྲི་བ་བཀོད་རྒྱུ་ཡོད་པ་གནང་རོགས་གནང་། ད་ང་རང་གིས་ང་གི་ནམ་རྒྱུན་བཤད་སྟངས་འདྲ་པོ་དེ་ང་ཁྱད་མཚར་པོ་ཡོད་རེད། ངས་སྐད་ཆ་དེ་ད་ལྟ་ག་ནས་འགོ་བཙུགས། དོན་དུ་གཞུག་དེ་ག་བ་སླེབས། ང་རེ་ང་རེ་འགོ་ཚུགས་གི་མ་རེད། དེ་ཡིན་དུས་འདི་ལས་ཡག་པོ་ཅིག་ཆ་ཚང་པོ་ཅིག་གོ་བདེ་པོ་ཅིག་ངས་བཤད་གི་ཡོད་མ་རེད། དེ་ཡིན་དུས་ཨ་ནི་ག་བ་ཆད་འདུག་ག་བ་གལ་ཆེ་བ་འདུག་ག་རེ་གི་སྐོར་འདུག་ཨ་ནི་ཁྱེད་ཀྱིས་དེ་འདི་ལ་ཅིག་ལ་དྲི་བ་བཀོད་རྒྱུ་གནང་རོགས་གནང་། ད་ད་ལྟ་ང་རང་གི་མགོ་ནས་མཇུག་བར་ལ་ཨ་ནི་ཐོག་མར་འགོ་བཙུགས་སྟངས་ནས་བསམ་བློ་འཁོར་སྟངས་ནས་ཨ་ནི་དེང་སང་གི་གནས་སྟངས་ག་བ་ལ་སླེབས་དེའི་སྐོར་ལ་ང་གི་སྒྲུང་འདྲ་པོ་ནར་ནར་བྱས་ནས་ཕར་ལ། ཨོ་དེ་ནས་ང་རང་འདི་ཕར་བཤད་བཞག་ཡིན་རེད་བ་ལགས། གསལ་པོ་མཐོང་འདུག་ཨོ་ལགས་སོ། དེ་ནི་ད་ལྟ་ཁྱེད་རང་རྣམ་པ་གི་ང་གི་ལོ་རྒྱུས་ད་རྣམ་ཐར་ཟེར་བ་ལོ་རྒྱུས་དེ་ནི་དཔེ་ཡག་པོ་བཀོད་གནང་བཞག་ཐུགས་རྗེ་ཆེ། ད་དེ་ནང་བཞིན་རེད། ད་ང་གི་ད་ང་ཨ་མ་ནས་སྐྱེས་ནས་དེ་ལོ་གཅིག་གཉིས་གསུམ་ནས་ལས་ཕལ་ཆེར་ང་ལོ་11་12་བར་ལས་དེ་ནི་ང་རྫི་བོ་ཚོ་རེད། གྲོང་ལ་འགྲོ་ཡས་རེད། རོང་ལ་འགྲོ་རེད། བྱང་ལ་འགྲོ་རེད། རྫི་བོ་ཚོ་རེད། ར་ལུག་རྫི་བོ་ཚོ་ཞིང་ཁ་ཨ་བའི་ཤིང་འཐུ་ཡས་ཆུ་ལེན་ཡས་ད་དེ་འདྲས་ཀྱི་མི་ཚེ་བྱས་ནས་འགྲོ་བཞག་ཡོད་རེད། ད་ང་རང་ཚོ་དོལ་པོ་སྤྱི་ཡོངས་ཀྱི་འགྲོ་སྟངས་རེད། དོལ་པོ་སྤྱི་ཡོངས་ཀྱི་སྤུ་གུ་ནང་བཞིན་རེད། ཨོ་དེ་ནི་ཡིན་ན་ཡང་དེ་ནི་ད་དེ་སྔ་ལས་ཡི་གེ་འདྲ་དེ་ཏོག་ཙམ་ཤེས་ཀྱི་རེད་དེ། ཡིན་ན་ཡང་ད་སྤྱི་ལོ་1900། ཕལ་ཆེར་75་ཙམ་ནས་བཟུང་སྟེ། དེ་ནས་ད་ང་ཅིག་གྲྭ་པ་ལ་འཛུལ་བའི་བཟོ་འདྲ་པོ། དེ་ནས་ཡི་གེ་དཀར་ནག་བསླབ་ཡས་སྦྱང་ཡས་ལ་སོགས་པ། བསྙེན་པ་སྐྱེལ་ཡས་ལ་སོགས་པ། དེ་བ་ལ་ཅིག་ལྷ་བྲིས་སྦྱང་ཡས་ལ་སོགས་པ་ཅིག་བསྙེན་པ་ལ་སྐྱེལ་ཡས་རེད། དེ་ནས་ཅིག་ད་བསྙེན་པ་ར་སྐྱེལ་ཡས། ཡི་གེ་དཀར་ནག་བསླབ་ཡས་དེ་འདྲ་དེ་འདྲ་བྱས་ནས་ཅིག་འགྲོ་ཡས་རེད། ད་བར་དུ་ལ་དེ་འདྲ་དེ་འདྲ་རེད། དེ་ཡིན་ན་ཡང་ད་ཕྱི་ལོ་1974་75་ནས་ལས་ཕྱི་ལོ་1978་79་བར་ལ་དེ་ནི་ད་དོལ་པོ་རང་དུ་དེ་རེད། ད་ལྟ་ཁྱེད་རང་གོང་ནས་གསུངས་པ་ནང་བཞིན་རེད། ད་དེའི་སྐབས་ལ་དེ་ནི་ང་གི་དེའི་སྐབས་ལ་ང་གི་དོལ་པོ་སྐྱིད་སྡུག་ཚོགས་པ་བཙུགས་ཟེར་འདྲ་པོ། དོལ་པོ་སྤྱི་ཚོགས་ཚོགས་པ་ཞིག་བཙུགས་ཟེར་འདྲ་པོ་གི་ཨའི་ཌི་ཡ་འདྲ་པོ་རིག་པ་འདྲ་པོ་རྩ་བ་ཁྱོན་ནས་ཡོད་མ་རེད་ཞུ་རྒྱུ་ཡིན། ད་དེ་ནི་གོང་ནས་ཐ་ན་ཁྱེད་རང་རྣམ་པར་གསུངས་འདུག་ད་ནི་སྤྱི་ལོ་1979་ལོ་ལ་ང་ཚོ་ད་ལྟ་ང་གི་མཆེད་གྲོགས། ད་ལྟ་ང་གི་མཆེད་གྲོགས་ཟེར་ན། ང་རང་གི་བླ་མ་ཟེར་ན། ད་ལྟ་ཤཱཀྱ་རིན་པོ་ཆེ་དང་ང་གཉིས། དེ་ནི་ད་བལ་ཡུལ་ནས་མར་ལ་མེ་སོར་རྒྱ་གར་ལྷོ་ཕྱོགས་ལ་འགྲོ་བ་རེད། དེ་ནི་ད་ང་གཉིས་སྤྱི་ལོ་1979་གི་ལོ་མཇུག་ལ་རྒྱ་གར་ལྷོ་ཕྱོགས་མེ་སོར་ལ་སླེབས་པ་རེད། ཡང་སླེབས་ནས་ཟླ་བ་གཅིག་གི་གཞུག་ལ་ཨ་ནི་80་ཐམ་པ་གི་ལོ་གསར་ཡང་ང་ཚོ་དེ་འདྲའི་ཟ་ཡས་དགུ་གཏོར་ཚོགས་ཡས་ལ་དེ་འདྲའི་རེད་སོང་། དེ་མ་ཟད་དངོས་གནས་དྲང་གནས་ད་ཅིག་རྨི་ལམ་འདྲ་པོ་ནང་བཞིན་དེ་འདྲའི་རེད་སོང་། ཡིན་ནའང་ཕྱོགས་གཅིག་ནས་རྒྱ་གར་ཟེར་མཁན་དེ་འཚེ་བ་ཆེན་པོ། ཡང་ཟ་ཆ་འཐུང་ཆ་ལ་དེ་ཚོ་སྐྱོ་བོ་ཡང་རེད། ཡིན་ན་ད་གདན་ས་དང་བླ་མ་དང་ཅིག་བསམ་གྱིས་མི་ཁྱབ་པའི་མཇལ། ཅིག་སློབ་སྦྱོང་དང་སྒྲུབ་པ་སྒྲུབ་ཆེན་ཚོགས་པ་ཡང་འདི་ནི་ཞིང་ཁམས་ནང་ཡང་ཚོར་སོང་རེད་བ། ད་དེ་འདྲས་རེད་ཞུ་གིན། ད་དེ་སྔ་ལས་ལོ་རྒྱུས་མང་པོ་ཡོད་རེད། དེ་འདི་ཚོ་ཚང་མ་ཞེ་དྲག་ཞེ་དྲག་ཇུས་གཏོགས་མི་འདུག་དོལ་པོ་སྐྱིད་སྡུག་ཚོགས་པ་བཙུགས་ཡས་ཀྱི་ཨའི་ཌི་ཡ་འདྲ་པོ་བསམ་བློ་དེ་ག་པེ་ད་དེ་ཅི་ཡོད་མ་རེད། དེ་ནི་ད་སྤྱི་ལོ་1979་ད་80་ཐམ་པ་ནས་ལ་སྤྱི་ལོ་1985་བར་དུ་ལ་ནི་རྒྱ་གར་ལྷོ་ཕྱོགས་ལ་མེ་སོར་རྣམ་གླིང་མཐོ་སློབ་ད་དེ་ནི་ལ་ཤཱཀྱ་རིན་པོ་ཆེ་ང་གཉིས་མ་གཏོགས་གཞན་དག་དོལ་པོ་གི་གྲྭ་པ་བླ་མ་སུ་གཅིག་ཡོད་མ་རེད། དེའི་སྔོན་ལ་དེ་ནི་ཕ་ག་རེ་ས་ལེན་ཟེར་ག་རེ་ད་ལྟ་བོན་པོ་གི་གཞིས་ཆགས་ལ་དེ་ནི་ད་ཚར་ཁ་གི་ད་ལྟ་སྐྱབས་རྗེ་དཔོན་སློབ་རིན་པོ་ཆེ་རེད། ཚར་ཁ་བླ་མ་བཀྲ་ཤིས་རིན་པོ་ཆེ་རེད། དེ་ནི་ང་ཚོ་བླ་མ་ང་ཚོ་མཁན་པོ་སྨན་བླ་རིན་པོ་ཆེ་རེད་ལ། ཁོང་ལ་སོགས་པ་ཁོང་མང་པོ་ཡོད་ས་རེད། ཁོང་རྣམ་པ་ཕལ་ཆེར་ལོ་གཅིག་ཙམ་གྱི་སྔོན་ལ་སླེབས་པ་ཡིན་ན་ང་ཚོ་འདྲ་འདྲ་འདྲ་བོ་ཡིན་ན་དེ་འདྲས་ཡིན་ས་རེད། ཡིན་ན་ང་དེ་ག་ལ་ཞེ་དྲག་ཞེ་དྲག་འབྲེལ་བ་ཡོད་མ་རེད། དེ་ནི་ད་ཕྱི་ལོ་1985་ནས་དེ་ནི་ང་རྒྱ་གར་རྡོ་རྗེ་གདན་ནས་ཚུར་ལ་རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཞུ་ཡས་ལ་སོགས་པ། ཨ་ནི་ང་ཚོ་ཀརྨ་ཊེམ་པལ་ཟེར་ད་ཀརྨ་བཀའ་བརྒྱུད་ཀྱི་དགོན་པ་ཅིག་ཡོད་རེད། དེ་ནི་ད་དེ་ནི་རི་མོ་བྲིས་ཡས་ལ་སོགས་པ་དེ་ནི་ང་དེ་ནི་ཚུར་ལ་སླེབས་ཡིན་ཏེ། དེ་ནི་ཕལ་ཆེར་བལ་ཡུལ་ལ་སླེབས། བལ་ཡུལ་ནས་ཡང་ཕ་ཡུལ་དོལ་པོ་ལ་འགྲོ། དེ་ནི་ཕལ་ཆེར་ང་འདི་རྣམ་གྲོལ་གླིང་ལ་དེ་ནི་ཕལ་ཆེར་ལས་འཕེལ་རྒྱས་མ་ལོག་ནས་འགྲོ་མི་ཐུབ་ཡས་ལ་སོགས་ད་དེ་འདྲ་ཆགས་ཡོད་རེད། 85་གི་སྔོན་ལ་དེ་ནི་ང་ཚོ་དེ་འདྲ་རེད། དེ་ནས་ད་དེ་ཚོ་ཚང་མ་དེ་ཚོ་རེད་དེ། ཡིན་ན་ཡང་ད་ང་ཚོ་དོལ་པོ་སྐྱིད་སྡུག་ཚོགས་པ་བཙུགས་ཡས་ཚོགས་པ་བཙུགས་ཡས་ཀྱི་འབྲེལ་བ་དང་ཨའི་ཌི་ཡ་དེ་ནི་བསམ་བློ་ཅི་གང་ཡོད་མ་རེད། དེ་ནས་སྤྱི་ལོ་1985 86 87་དེ་བ་ལ་ད་ང་བལ་ཡུལ་དེ་བ་ལ་དེ་རྒྱ་གར་དེ་བ་ལ་འགྲོ། དོལ་པོ་ལ་འགྲོ། དེ་ནས་བཞིན་དེ་ནས་སྤྱི་ལོ་1987་གི་ལོ་ལ་དེ་ནས་ང་ཐེ་ཝན་ལ་ཐེངས་དང་པོ་སླེབས་སོང་། ཐེ་ཝན་ལ་ཐེངས་དང་པོ་སླེབས་ནས། དེ་ནས་87 88 89་དེ་བ་ལ་ང་ཚོ་ཤཱཀྱ་རིན་པོ་ཆེ་ཡང་ཐེ་ཝན་ལ་ཕེབས་ཡོད་རེད། ད་དེ་འདྲའི་འདྲ་བྱས། དེ་བྱས་ཡིན་དུས་དེ་ནས་ད་ང་87་ལ་ང་ཐེ་ཝན་ལ་མ་སླེབས། ང་ཕྱི་རྒྱལ་ལ་མ་འགྲོ། ཕྱི་རྒྱལ་ཐོག་མ་དེ་ང་ཐེ་ཝན་ལ་སླེབས་ཡོད་རེད། ཐེ་ཝན་ཧོང་ཀོང་ལ་སླེབས་རེད། ནས་དེ་87་ང་ཐེ་ཝན་ལ་མ་འགྲོ་བའི་སྔོན་ལ་ཡང་སྤྱིར་བཏང་དོལ་པོ་གི་དོལ་པོ་ལ་ང་རང་ལྷག་བསམ་དང་ཨ་ནི་དོལ་པོ་གི་ཨ་ནི་ཅིག་གཞོན་ནུ་སྤུ་གུ་དེ་ཚོ་ཁ་ཤས་གྲྭ་ས་ལ་ཆུད་ན་ཁ་ཤས་སློབ་གྲྭ་ལ་ཆུད་ན་དེ་སེམས་ཤུགས་དེ་ང་ལ་ད་ནི་ང་ཆུང་ཆུང་ནས་ང་ལ་ཡོད་ཡོད་ག་འདྲ་ཞིག་རེད། ཕྱི་ལོ་ང་ཕྱི་རྒྱལ་ལ་ག་བ་ཡང་མ་འགྲོ་བའི་སྔོན་ལ་ང་ཕྱི་ལོ་1986་ནས་བཟུང་ནས་དེ་ནས་86 87 88་དེ་ལ་ཉི་ཟ་རྡོ་རྗེ་སློབ་ཉི་ཟ་བོ་དྷ་ལ་རྡོ་རྗེ་ཨི་སྐུལ་ཟེར་གྱི་ཡོད་རེད། ད་དེ་བ་ལ་ང་གི་དོལ་པོ་གི་སྤུ་གུ་ཐོག་མར་གཉིས་བཅུག་པ་རེད། ཨ་ནི་དེའི་གཞུག་ལ་དེ་ནི་ཤཱཀྱ་རིན་པོ་ཆེ་གི་ཚ་བོ་དང་ད་བི་ཇར་ཚེ་དབང་དགྲ་འདུལ་ཟེར་ལ་སོགས་དེ་འདྲའི་དེ་འདྲ་བྱས་ནས་ང་ཚོ་དེ་ནི་ 86 87 88 89 90བར་ལ་ང་ཚོ་སྤུ་གུ་བཞི་ལྔ་བཅུག་པ་རེད། རྡོ་རྗེ་ཨི་སྐུལ་ལ། ཨ་ནི་ཕྱིས་སུ་ཕྱིས་སུ་དེ་ནས་མུ་གུམ་གྱི་སློབ་གྲྭ་ལ་སོགས་པ་ད་ལྟ་མའོང་ཀི་ལ་སེ་ལ་སོགས་དེ་སློབ་གྲྭ་མང་དུ་མང་དུ་ཚུགས་སོང་། ཨ་ནི་དེ་ཚོ་ཚང་མ་ལ་ང་ཚོ་ཡོད་ཚད་ནས་དོལ་པོ་གི་སྤུ་གུ་གང་ཐུབ་ཐུབ་བཅུག་ང་ཚོ་བཅུག་ཡས་བྱས་ཡོད་རེད། འོ་ད་དེ་འདྲའི་འདྲ་ཅིག་བྱས་ཡིན་དུས་དེ་ནི་ད་ཅིག་ཚོགས་པ་དེ་གལ་ཆེན་པོ་ཡིན་པ། སྤྱི་ཚོགས་ཟེར་མཁན་དེ་གལ་ཆེན་པོ་ཡིན་པ། གནའ་སྔ་མོ་ཡིན་ན་རྒྱལ་པོ་རིང་ལུགས་རེད། འོ་དེ་ནི་ང་ཚོ་རྒྱལ་པོ་རིང་ལུགས་རེད། ལུགས་སྲོལ་རྙིང་པ་རེད། ད་དེང་དུས་དེ་རྒྱལ་པོ་རིང་ལུགས་དེ་ཕར་མར་ཉུང་དུ་ཉུང་དུ། ད་དེང་དུས་ཀྱི་འགྲོ་སྟངས་དེ་ཨ་ནི་ཚོགས་པ་ཅིག་མེད་པ་ཡིན་ན། ཨ་ནི་མི་སྒེར་སུ་དང་སུ་ལ་ཡིན་ན་ཡིད་ཆེས་བྱེད་མཁན་དཀོན་པོ་ཡིན་ས་རེད། ཡིད་ཆེས་བྱེད་དེ་དཀའ་ལས་ཁག་པོ་ཡིན་ས་རེད། ད་ཕྱི་རྒྱལ་ཡུ་རོབ་ཀྱི་ལུགས་སྲོལ་ཡིན་ན་ད་ག་རེ་ཡིན་ན། ཨ་མི་རི་ཀ་གི་ལུགས་སྲོལ་ཟེར་ན་ད་དེང་སང་ད་མ་འོངས་པ་ན་ཚོགས་པ་གི་འགྲོ་སྟངས་ལ་མ་གཏོགས་དེ་ནི་རྒྱལ་པོ་རིང་ལུགས་དང་བླ་མ་རིང་ལུགས་ཞེ་དྲག་ཞེ་དྲག་འགྲོ་གི་ཡོད་ས་མ་རེད་ཟེར་ནས་ཚོར་བ་ཅིག་མང་པོ་ཞིག་སླེབས་པ་དང་། ཨ་ནི་སྤྱི་ལོ་1987ལོ་ལ་ང་ཐེ་ཝན་ལ་སླེབས་པ་རེད། ཨ་ནི་དེ་ནས་ང་ཚོ་དོལ་པོ་ལ་འགྲོ་ཡོད་རེད། དེ་ནས་མར་སླེབས་བལ་ཡུལ་ལ་སླེབས་ཡོད་རེད། ཐེ་ཝན་ལ་ད་དེ་ནས་ང་ཐེ་ཝན་ཕལ་ཆེར་ལོ་10་15རིང་ལ་དོལ་པོ་ལ་མ་ཕེབས་ནས་ངས་ལོ་གཅིག་བསྡད་མ་མྱོང་། དབྱར་ཁ་དེ་མང་ཆེ་བ་དོལ་པོ། དགུན་ཁ་དེ་མང་ཆེ་བ་དེ་ནས་ད་ཐེ་ཝན་ཧོང་ཀོང་དེ་བ་ལ་སླེབས་ཡོད་དེ་འདྲ་འདྲ་ཞིག་རེད། འོ་དེ་ཡིན་དུས་དེ་ནི་ད་སྤྱི་ལོ་1990། སྤྱི་ལོ་1994ལ་ད་ང་ཚོ་ད་ལྟ་ཁྱེད་རང་གོང་ནས་གསུངས་འདུག་ད་ང་ཚོ་བལ་ཡུལ་ལ་རིན་ཆེན་གཏེར་མཛོད་ཀྱི་དབང་ཆེན་པོ་ཞིག་བཙུགས་པ་རེད་དེ། ད་དེ་ཡིན་ན་ཅིག་ཁམས་པ་དང་བོད་པ་ཚོ་ལ་ཡང་དམིགས་རྣམ་སྟོན་བསྡད་ཡས། ནེ་པཱལ་ད་གཞུང་ད་མང་ཆེ་ཧིན་དུ་རེད་བ། ད་ནེ་པཱལ་གྱི་དགོན་པ་ཟེར་ན་ད་ཅིག་ནང་པ་སངས་རྒྱས་སྤྱི་དང་བྱེ་བྲག་ལ་དམིགས་རྣམ་སྟོན་བསྡད་ཡས་ཀྱི། ད་དེ་དུས་ཤཱཀྱ་རིན་པོ་ཆེ་ང་གཉིས་ཀྱི་བག་ཆགས་ཆེན་པོ་ཞིག་བཞག་ཟེར་ནའང་མི་འདུག་ཞབས་ཞུ་ཆེན་པོ་ཞིག་བསྒྲུབས་ཟེར་ནའང་མི་འདུག་དེ་ནི་དེ་ཡང་ང་ཚོ་སྨར་ཁོམ་རིན་པོ་ཆེ་བེད་སྤྱོད་བཏང་ན་མ་གཏོགས་ཀྱི། ཨ་ནི་ཤཱཀྱ་རིན་པོ་ཆེ་ང་རང་གཉིས་པོ་གི་དེ་ལས་སླ་བོ་ལག་རྩལ་ཡོད་མ་རེད། ཨ་ནི་ཕྱི་རྒྱལ་མི་དེ་ཚོ་ང་རང་ཚོ་ལ་ཅིག་ཡིད་ཆེས་དང་ཅིག་སོ་སོ་ལ་ཅིག་སྟོབས་དང་ནུས་པ་ཅིག་འབྱོར་དགོས་རེད་བ། དེ་ཡིན་དུས་ད་ཤཱཀྱ་རིན་པོ་ཆེ་ང་གཉིས་ཀྱི་དི་མག་ཟེར་ནའང་མི་འདུག་བུ་དྷི་ཟེར་ནའང་ད་དེ་འདྲ་བྱས་ནས་རིན་ཆེན་གཏེར་མཛོད་དབང་ལུང་ཧང་སང་ཡས་ཅིག་བཙུགས་ཡོད་རེད། ཟླ་བ་3ལྷག་ལྷག་ཟླ་བ་4ཚོ་རིང་ལ་རེད། དགེ་འདུན་ཕལ་ཆེར་5000 6000 7000ཚོ་ཡིན་པ་ཡོད། དེ་དོལ་པོ་གི་བླ་མ་ཚོ་ལ་ཡང་དཔེ་མ་སྲིད་ཆན་སི་ཡག་པོ་ཅིག་ཐོབ་ཡོད་རེད། དེ་སྔོན་དེ་སྔ་སྲིད་མ་མྱོང་ཡས་ཀྱི་དེ་ནི་ཆེ་དགོན་པ་ཆེན་པོ་གི་ནང་ལ་ཁམས་པ་བོད་པ་གི་བླ་མ་བླ་ཆེན་དང་མཉམ་དུ་དོལ་པོ་གི་བླ་མ་རིན་པོ་ཆེ་ཚང་མ་ཡང་དེ་ནི་བྱས་ནས་ཞལ་ལག་བཞེས་ཡས་དབང་གྲལ་ལ་བཞུགས་ཡས་དཔེ་མ་སྲིད་ཡག་པོ་འདྲ་ཅིག་བྱུང་ཡོད་རེད། ད་དེ་འདྲ་དེ་འདྲ་བྱས་ཡིན་དུས་ད་ནང་གི་སྐད་ཆ་དེ་མང་འགྲོ་གི་འདུག་ད་དེ་ནི་ད། དོལ་པོ་དེ་ལ་ཡང་ཚོགས་པ་ཅིག་དགོས་ཀྱི་འདུག་ཟེར་ནས་ད་དེ་ནས་ཨའི་ཌི་ཡ་མང་པོ་སླེབས་པ་རེད། དེ་ག་ནང་བཞིན་གྱི་དེ་ནི་ང་ཚོ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་རིན་ཆེན་གཏེར་མཛོད་དབང་གདན་འདྲེན་ཞུས་པའི་སྐབས་ལ། དེ་ནི་ང་ཚོ་དེ་ཆོས་ལུགས་ཁག་གི་བོད་པ་ནང་ཚོ་ཆོས་ལུགས་ཁག་གི་རྙོག་དྲ་འགྲོ་ཏོག་ཙམ་ཕྲག་དོག་འགྲོ་ཕྱོགས་རིས་འགྲོ་ཡང་ཏོག་ཙམ་གཅིག་གིས་གཅིག་ལ་ཁོ་རང་ཁ་བཏང་ཡས་འགྲོ་གཉའ་ན་གཉའ་རེ་སྐད་ཆ་རེ་ཟང་ང་ཟིང་ང་ཏོག་ཙམ་བྱུང་རེད། དེ་ཡིན་དུས། དེ་ནི་ད་ང་ཚོ་ནི་ནག་རི་ནེ་པ་ལི་རེད། ནག་རི་ཟླ་བ་ལ་རེད། ད་ཚོགས་པ་བཙུགས་མཁན་ནི་ང་ཚོ་རེད། སྦྱིན་བདག་ནི་ང་ཚོ་རེད། སུ་གཅིག་ལ་སྐྲག་དགོས་མ་རེད། ཁམས་པ་གི་བླ་མ་ཡིན་ཀྱང་རུང་བོད་པ་གི་བླ་མ་ཡིན་ཀྱང་རུང་ཕྱི་རྒྱལ་ཨ་མི་རི་ཀ་གི་བླ་མ་ཡིན་ཀྱང་རུང་སུ་གདན་འདྲེན་ཞུ་ན་ང་རང་ཚོ་གི་ཁུ་ཞི་རེད། དབང་འཛུགས་མཁན་ནི་ང་ཚོ་རེད། གདན་འདྲེན་ཞུ་མཁན་ནི་ང་ཚོ་རེད། སྦྱིན་བདག་འགྲོ་སོང་བཏང་མཁན་ནི་ང་རང་ཚོ་རེད་ཟེར། ད་དེ་འདྲའི་དེ་འདྲའི་གི་ང་ཚོ་ནེ་པཱལ་ཁྲིམས་ཀྱི་འགྲོ་སྟངས་ལ་བསྡད་བྱས་ཡིན་རེད། དེ་ང་ཚོ་དེ་དུས་ཨའི་ཌི་ཡ་མང་པོ་རྙེད་སོང་། ད་ཨའི་ཌི་ཡ་མང་པོ་རྙེད་ཡིན་དུས་དེ་ནས་ང་ཚོ་དེ་བར་ཡང་ཁོང་བུ་དྷི་ཇི་བི་ཁ་ཤས་ཡོད་རེད། ད་ལྟ་ལུམ་བི་ནི་བི་ཀ་གི་ཨ་ཐག་ཟེར་ལོག་དར་ཟན་ཟེར་འགྲོ་ཤར་པ་གི་མཁན་པོ་ངག་དབང་འོད་ཟེར་ཟེར་ནས་ཁོང་ཚོ་མང་པོ་གི་དེ་ནས་ང་ཚོ་བུ་དྷི་དེ་ནས་ང་ཚོ་ཞེ་ཆེན་ནི་ད་ལྟ་མཁས་གྲུབ་ཀྲོང་རྒན་ཟེར་ཡང་ཕོ་གསར་ཅིག་ཡོད་རེད། བོད་པ་རེད། ཁོང་དཔེ་འཇོན་པོ་རེད། དེ་ག་ནང་བཞིན་གི་དེ་ནས་ང་ཚོ་མཁན་པོ་མང་པོ་མི་འཛོམས་ཡིན་དུས་ད་ང་ཚོ་ཚོགས་པ་ཅིག་བཙུགས་དགོས་འདུག་ཚོགས་པ། དེ་ནས་སྦྱིན་བདག་གཅིག་བྱས་ན་མི་འདུག་དགོན་པ་གཅིག་བྱས་ན་མི་འདུག་ཚོགས་པ་གཅིག་བཙུགས་ན་ཚོགས་པ་གི་མིང་ཐོག་ནས་གདན་འདྲེན་ཞུ་དགོས་འདུག་ཟེར་ནས་དེ་ནས་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་ང་ཚོ་གདན་འདྲེན་ཞུ་ཡས་དེ། དེ་ནས་དེ་དུས་ང་ཚོ་རྟ་མང་ཀན་དི་རི་ཚོགས་པ། ཤར་པ་ཀན་དི་རི་ཚོགས་པ། དེ་ནས་ཡོལ་མོ་ཀན་དི་རི་ཚོགས་པ། རྟ་མང་ཀན་དི་རི་ཚོགས་པ་གཉིས་གསུམ། དེ་འདྲའི་དེ་ནས་ད་ཚོགས་པ་དེ་ད་གལ་ཆེ་ཡོད་དུ་ལུམ་བི་ནི་བི་ཀ་སི་ཚོགས་པ། ཨ་ནི་དགོན་པ་བི་ཀ་སི་གི་ཡང་ང་ཚོ་ལ་དེ་དུས་ཆོག་མཆན་རོགས་རམ་སྤྲད་ཡོད་རེད། དེ་ག་ལ་སོགས་པ་གི་དེ་ནས་ད་དེ་འདྲའི་བྱས་ནས་དེ་ནས་ད་དེ་དུས་ང་ཚོ་གི་མུ་གུམ་གི་ཚོགས་པ་དོལ་པོ་གི་ཚོགས་པ་དང་ཚོགས་པ་མང་པོ་ཅིག་མིང་བཅུག་ཡོད་རེད། དེ་དངོས་གནས་ཚོགས་པ་མ་རེད། ཚོགས་པ་གཞུང་ལ་དེབ་སྐྱེལ་མེད་མཁན་གྱི་རྫུན་མ་རྐྱང་རྐྱང་རེད། ཨོ་དེ་ནས་དགོན་པ་ད་ས་སྐྱ་བཀའ་རྙིང་གི་དགོན་པ་90ཞིག་ཚང་མ། དགོན་པ་ལ་ཡང་དེ་དུས་མང་ཆེ་བ་ཚོགས་པ་མེད་མཁན་རྐྱང་རྐྱང་རེད་འདུག་ཨོ་དེ་ང་ཚོ་དེ་ནས་ཚོགས་པ་23གྱི་མིང་ཐོག་ནས་དེ་ང་ཚོ་དེ་དུས་ཀཏྨན་ཌུ་ནས་ཕ་གི་ཨོ་ཕ་གི་ད་ལྟ་ཧེཌ་ཀོ་ཊར་ནས་DSP ཅིག་གདན་འདྲེན་ཞུ། བོ་ད་རང་གི་DSP དེ་གཙོ་བོ་དེ་དེ་དུས་ང་ཚོ་ཡོལ་མོ་དང་མག་པ་ཡིན་པ། ད་ལྟ་ང་ཚོ་ཆེད་དེ་རིང་DSP ཅིག་ཡོད་རེད། ད་ཁོང་ད་ལྟ་མཁན་པོ་འཆི་མེད་ཚེ་རིང་ཁོང་ཚོ་དེ་ངོ་ཤེས་རེད། ཤར་པ་མཁན་པོ་སངས་རྒྱས་རང་གི་ཁོང་ཚོ་ངོ་ཤེས་དེ་ནས་དེ་ནས་ད་ཁོ་གི་ད་ཤུགས་བརྒྱབ་ནས་ང་ཚོ་DSP རྣམ་པ་གསུམ། ཨོ་དེ་ནས་དེ་ང་ཚོ་གི་ད་དེ་བྱས་ནས་ང་ཚོ་ཚོགས་པ་23དེ་ལ་སྦྱིན་བདག་གི་དེ་ནས་འགྲོ་སྟངས་མང་པོ་ཅིག་བཙལ་ནས་ང་ཚོ་དེ་ནས་བྱས་ནས་ད་སང་ཉིན་བླ་མ་ཕེབས་ནས་ཚུར་ལ་གདན་འདྲེན་ཞུས་ནས་ཕར་ལ་ཕེབས་སྐྱེལ་མ་ཞུས་བར་ལ་དེ་ནས་ཀཏྨན་ཌུ་ཨེར་པོར་ནས་གདན་འདྲེན་ཞུ་ཡས་ཡིན་ནའང་འདྲ། ནམ་རྒྱུན་འདི་ནས་སུ་རོགས་ཆ་གང་གི་ཐོག་ལ་དེ་ཚོགས་པ་དེ་གའི་ལས་ཀ་ལས་ཀྱི་ཡིན་ཟེར་ང་ཚོ་རྫིག་པོ་ཞིག་བཟོ་བ་རེད། འོ་ད་དེ་ནས་བཟུང་ནས་ད་ཚོགས་པ་ཟེར་མཁན་དེ་མེད་ན་དེ་འགྲིག་གི་མི་འདུག་ཟེར་ཨའི་ཌི་ཡ་ཐོག་མ་ནས་བྱས། དེ་ནས་ད་ངའི་སྐད་ཆ་དེ་མང་འགྲོ་གི་འདུག་ད་ང་འུ་ཐུག་གི་ཡིན། འོ་ད་དེ་འདྲ་བྱས་ཏེ་དེ་ནས་ཚོགས་པ་དེ་མེད་ན་ད་སྐྱོ་བོ་འདུག་ཟེར་མཁན་ཨའི་ཌི་ཡ་ཤུགས་ཆེན་པོ་ཞིག་སླེབས་ཡོད་རེད། དེ་ནས་ད་ང་ཐེ་ཝན་ལ་དེ་མུ་མཐུད་ནས་སླེབས་ཡོད་རེད། དེ་དོལ་པོ་ལ་ད་ཆེད་བླ་མ་མང་པོ་གདན་འདྲེན་ཞུ་ལས་ཀ་མང་པོ་བྱས་པ་རེད། ཡིན་ན་ཡང་ད་ཚོགས་པ་དོལ་པོ་སྤྱི་ཡོངས་ལ་ཚོགས་པ་ཅིག་མེད་ན་དཀའ་ལས་འདུག་ཚོགས་པ་ཅིག་ངེས་པར་དུ་དགོས་ཀྱི་འདུག་ཟེར་བསམ་བློ་དེ་འདྲ་ཡོད་རེད། ཡིན་ནའང་ད་ཕྱི་ལོ་1990ཐམ་པ། 99ཡི་གོང་ནས་ད་ངས་ཞུས་པ་ནང་བཞིན་རེད། ཚོགས་པ་ཅིག་བཙུགས་དགོས་འདུག་ཚོགས་པ་ཅིག་དོལ་པོ་ལ་ཚོགས་པ་ཅིག་མེད་ན་སྐྱོ་བོ་རེད་འདུག་ཟེར་མང་པོ་ཡོད་རེད། ཡིན་ནའི་ད་ཕྱི་ལོ་གཅིག་སྟོང་ད་ལྟ་དོལ་པོ་སོ་སའི་ཊི་དེ་ཕྱི་ལོ་1997ནས། 94་95ནས་གྲ་སྒྲིག་ཡོད་རེད། དེ་ཡིན་ན་ད་97ལོ་ལ་དེ་འགྲུལ་པ་བསྡུ་ན་ཡིན་ནི་དེ་ནས་ཆ་ཚང་པོ་ཡིག་ཆ་དེབ་སྐྱེལ་བྱེད། ཚོགས་མི་དེབ་སྐྱེལ་ད་ཚང་པ་ཆ་ཚང་པོ་འདྲ་ཞིག་བཟོ་ཡིན་དུས། འོ་ད་ཐོག་མར་དེ་འདྲ་བྱས་ནས་ཚོགས་པ་དོལ་པོ་སོ་སའི་ཊི་ཟེར་མཁན་ཞིག་བཙུགས་ཡས་ཀྱི་ཨའི་ཌི་ཡ་དེ་དེ་འདྲ་རྙེད་རེད་ཞུ་རྒྱུ་ཡིན། ད་ངའི་སྐད་ཆ་དེ་མང་འགྲོ་གི་ཡོད་ས་རེད། འོ་དེ་ནི་ད་དེ་འདྲ་བྱས་ཡིན་དུས། དེ་དེ་དུས་ད་ང་རང་ཚོགས་པ་དེ་འདི་བྱེད་མཁན་དེ་ཡིན་ན་ད་དེ་དུས་ང་གི་ཚོགས་པ་དེ་དོལ་པོ་སྒེར་ལ་ད་ང་ཚོ་ནང་གོང་དུ་བ་ལ་ཞབས་ཕྱི་མང་པོ་ཞུ་བསྡད་ཀྱི་ཡོད་རེད། ནང་གོང་སྤྱིར་ནང་གོང་རེད། ཡང་སྒོས་ས་དང་ཡུལ་ཟེར་འདྲ་ད་དེ་བ་ལ་ང་ཚོ་ཞབས་ཕྱི་བསམ་གྱིས་མི་ཁྱབ་པ་ཞུ་བསྡད་ཀྱི་ཡོད་རེད། ད་དོལ་པོ་སྤྱི་ཡོངས་ལ་ཞབས་ཕྱི་ཞིག་ཞུ་དགོས་ཀྱི་འདུག་དོལ་པོ་སྤྱི་ཡོངས་ལ་ཞབས་ཞུ་དེ་འདྲའི་སར་བིས་ཞིག་དགོས་ཀྱི་འདུག་ཟེར་ནས་ང་ཚོའི་དམིགས་ཡུལ་དེ་རེད། ད་ང་འདི་ཐོག་མར་ཚོགས་པ་ཐོག་མར་བཙུགས་དུས། དེ་ངས་ད་ལྟ་མཁན་པོ་སྨན་བླ་ཁོང་ཁ་གསལ་པོ་ཞལ་གསལ་པོ་རེད། ཕྱག་ལས་འཇོན་པོ་རེད། ངས་ཁོང་ལ་དྲིས་པ་རེད། ད་ལྟ་ཁོང་གི་གདུང་ཉག་གི་ཚོགས་པ་བུདྡྷ་ཀེནྡྲ་ཟེར་མཁན་དེ་ཕལ་ཆེར་ལོ་གཅིག་མ་ཟིན་ཙམ་གྱི་སྔོན་ལ་བཙུགས་པ་རེད། ད་ལྟ་དོལ་པོ་སོ་སའི་ཊི་ཟེར་མཁན་དེ་ཕལ་ཆེར་ལོ་གཅིག་གི་གཞུག་ལ་བཙུགས་པ། ལོ་གཅིག་གི་སྔོན་འདིང་ཡོད་རེད། དེ་ངས་ཁོང་ལ་ཨའི་ཌི་ཡ་ཞུ་རོགས། ད་དོལ་པོ་གཅིག་གི་ཚོགས་པ་ཟེར་མཁན་ཟེར་དགོས། ད་ད་ལྟ་ང་ཚོ་ཚར་ཀ་དགའ་བི་ས་སྨུག་པོར་དགའ་བི་ས་ང་ཚོ་དེ་ཚོ་འབྲེལ་བ་ཡོད་མ་རེད། དེ་ད་ཚར་ཀ་ད་ང་ཚོ་འབྲེལ་བ་ཡག་པོ་ཡོད་རེད། ད་སྨུག་པོར་དེ་ཚོ་ཞེ་དྲག་འབྲེལ་བ་ཡོད་མ་རེད། ད་ང་ཚོ་ཕུགས་སུ་ད་དོལ་པོ་ཡོངས་རྫོགས་དེ་བཟོ་དགོས། དེ་ག་འདྲས་བཟོ་དགོས་རེད། ད་སྤྱི་ཡོངས་སྤྱི་བསྡོམས་ད་དོལ་ཕྱོགས་གྲུ་བཞི་ཅིག་མང་པོ་ཡོད། ཚང་མ་གི་ཚོགས་པ་ཅིག་དགོས་ཀྱི་འདུག་ཟེར་གི། ད་དབྱིན་ཇི་གི་ཚིག་ལས་ད་ནེ་པཱལ་གི་ཚིག་ལས་དེ་འདྲ་དགོས་ཀྱི་འདུག་ཟེར། ངས་མཁན་པོ་སྨན་བླ་ལ་ངས་སྐད་ཆ་ང་གཉིས་དེ་འདྲ་བྱས་པ་རེད། ཨ་ནི་མཁན་པོ་སྨན་བླ་ཁོང་འཇོན་པོ་རེད། ང་ལས་དོལ་པོ་སོ་སའི་ཊི། དོལ་པོ་སར་བིས་སེན་ཊར་ཟེར་བཏགས་ན་ཡག་པོ་ཡོད་རེད། དོལ་པོ་སར་བིས་སེན་ཊར། ད་སར་བིས་ངས་བལྟ་བ་ཡིན་ན་ཤར་པ་ཀན་དི་ལ་ཡང་སར་བིས་སེན་ཊར་ལབ་འདུག་དེ་བ་ནང་བཞིན་རྟ་མང་གི་ཚོགས་པ་ལ་ཡང་སར་བིས་སེན་ཊར་ལབ་འདུག་དེ་བ་ནང་བཞིན་ཚོགས་པ་མང་པོ་ཞིག་ལ་ངས་ཡོལ་མོ་ཚོགས་པ་མང་པོ་གི་དེ་འདི་ལྟར་ངས་མཐོང་འདུག་ཁོང་ཚོ་སར་བིས་སེན་ཊར་ལབ་འདུག་སར་བིས་ཟེར་མཁན་དེ་ཞབས་ཞུ་རེད། སེན་ཊར་ཟེར་མཁན་དེ་སྤྱི་ཡོངས་སྤྱི་ཚོགས་འདྲ་ཞིག་རེད། ད་སར་བིས་སེན་ཊར། དོལ་པོ་སར་བིས་སེན་ཊར་ཟེར་ན་ད་དེ་ལས་ལྷག་མིང་བཏགས་ཡས་མི་འདུག་ཟེར་ནས་ཁོང་གིས་ང་ལ་དེ་འདྲ་གསུངས་པ་རེད། ད་ངས་དེ་ག་རང་ལ་བློ་བཀལ་ནས། ད་ཐོག་མར་དོལ་པོ་སོ་སའི་ཊི་གི་མིང་དེ་ལས་དོལ་པོ་ཤེལ་གསལ་དྭངས་སར་བིས་སེན་ཊར་ཟེར་ཡས་ཡོད་རེད། ད་གསལ་དྭངས་དེ་དེ་འདྲ་ཅིག་བཅོས་མ་དེ་སྤྱིར་བཏང་ང་ཚོ་ཡ་ད་སྔོན་མ་ནས་ཅིག་གསལ་དྭངས་ཟེར་མཁན་དེ་ཡོངས་གྲགས་ཅིག་ལ་བརྩི་གི་ཡོད་རེད། དེ་ནི་ད་ཤེལ་དེ་མ་བཅོས་ན་འགྲིག་གི་མི་འདུག་ཟེར། ང་ཚོ་ད་ནེ་པཱལ་དུ་ཡིན་ན་ཡང་མིན་ན་པཱས་པ་དེ་ཡང་མིན་ན་ལུམ་བི་ནི་གི་མིང་བཅོས་དགོས་ཀྱི་ཡོད་རེད། ད་ཤེལ་གྱི་མིང་དེ་བཅོས་དགོས་འདུག་ཟེར། ང་ཚོ་དོལ་པོ་ཤེལ་གསལ་དྭངས་སར་བིས་སེན་ཊར་ཟེར་བཙུགས་པ་རེད། ད་ ཨ་ནི་སྤྱི་ཡོངས་ཀྱི་ད་མིང་དེ་གོ་གི་འདུག་ངས་དེ་ནས་མཁན་པོ་སྨན་བླ་གིས་ང་ལ་ད་ཁྱེད་རང་སར་བིས་སེན་ཊར་ཟེར་ཡིན་དུས་ད་དོལ་པོ་གཅིག་གི་རེད་ཀྱི་རེད། དོལ་པོ་ཟེར་ཡིན་དུས་དོལ་པོ་སྤྱི་ཡོངས་རེད་ཀྱི་རེད། སར་བིས་སེན་ཊར་ཟེར་ཡིན་དུས་སྤྱི་ཡོངས་ཀྱི་སྤྱི་ཚོགས་རེད་ཀྱི་རེད། ད་དེ་འདྲ་བྱས་པ་རེད། ཨོ་དེ་འདྲ་བྱས་ནས་ཚོགས་པ་དེ་བཙུགས་པ་རེད་ཞུ་རྒྱུ་ཡིན། ཨ་ནི་ད་སྤྱི་ལོ་1997ནས་ཚོགས་པ་དེ་བཙུགས་པ་རེད། ཨ་ནི་99 98 99 ད་དེ་ནས་ལས་ཀ་ག་ལ་གང་འཚམ་བྱས་ལས་པ་རེད། དཔེ་བཞག་ར་དེ་ནས་ཅིག་སློང་མོ་སློང་ཡས་བྱས་པ་རེད། དེ་ནས་ད་ཁྱེད་འཐུས་མི་ལ་ཞུ་དགོས་ཁྱེད་དེ་འདྲ་བྱེད་དགོས་དེ་ཚེ་ད་འཐུས་མི་མང་ཆེ་བ་སྔོན་མ་བོར་ཡོད། དེ་ཡིན་ན་ད་དམུ་སྐོར་ནས་འཐུས་མི་ང་ཚོ་བཞག་ཐུབ་ཡོད་མ་རེད། གཞན་ཚར་ཀ་ནས་ཡོད་རེད། ཆ་བཟང་པོ་ནས་ཡོད་རེད། ཨོ་ད་དེ་འདྲ་རེད་ཞུ་རྒྱུ་ཡིན། ཨོ་དེ་ནས། ཨོ་དེ་ནས་ཡིན་དུས་དེ་ནས་ད་ག་རེ་ཟེར་དགོས་རེད། ཨོ། ཨ་ནི་ཚོགས་པ་དེ་དེ་འདྲ་བྱས་ནས་འགོ་བཙུགས་ཡིན་དུས། ཨ་ནི་ཚོགས་པ་གི་དེ་ད་ལས་བྱེད་འགྲོ་གི་དེ་བཞག་སྟངས་དེ་ང་ཚོ་སྤྱི་ལོ་1997ནས་སྤྱི་ལོ་2000 ཕལ་ཆེར་སྤྱི་ལོ་2002། སྤྱི་ལོ་2002བར་ལ་ང་ཚོ་དམུ་སྐོར་ནས་མི་བཞག་ཐུབ་ཡོད་མ་རེད། ཨོ་དེ་ནས་ད་ང་གི་སྔོན་མ་ཨ་ཇོ་ནོར་བུ་དགེ་ལེགས་སྔོན་མ་ནས་བཞག་ཡོད་རེད། ཨ་ཇོ་ནོར་བུ་དགེ་ལེགས་དེ་ད་དམུ་སྐོར་གི་མི་ཡིན་ཤག་བརྩི་གི་ཡོད་དེ། གཞུང་ལ་ཨ་ཇོ་ནོར་བུ་དགེ་ལེགས་དམུ་སྐོར་མ་རེད། མཁན་པོ་སྨན་བླ་ཡང་ཚར་ཀ་རེད། ཨ་ཇོ་ནོར་བུ་དགེ་ལེགས་ཡང་ཚར་ཀ་རེད། ནོར་བུ་དགེ་ལེགས་དེ་དམུ་སྐོར་མ་རེད་ཟེར་ད་ང་ལ་གཞུག་མ་སྐད་ཆ་གོ་བ་རེད། དེ་ཡིན་དུས་དེ་ད་དམུ་སྐོར་གི་མི་བཞག་དགོས་འདུག་ཟེར་ད་དེ་འདྲ་ཡོད་རེད། དེ་ཡིན་དུས་ད་ཚར་ཀ་ནས་མཁན་པོ་སྨན་བླ་དང་ཨ་ཇོ་ནོར་བུ་དགེ་ལེགས་གཉིས་ས་སྔོན་མ་ནས་རེད། ཡིན་ན་ད་སྤྱི་ལོ་2000 དེ་ནས་སྤྱི་ལོ་2005ལོ་ལས་དེ་ནས་ང་ཚོ་ཚོགས་པ་དེ་བརྗེ་པོ་ལོག་ཡས་ཀྱི་ཁེལ་སོང་། དེ་ཡིན་དུས་དེ་ནི་ད་དེ་དུས་དམུ་སྐོར་ནི་ང་ཚོ་དམུ་སྐོར་གྱི་ཨ་ཐག་ཆད་རྙིང་པ་ཚེ་དབང་བསྟན་འཛིན་ཁོང་བཞག་སོང་། ཚར་ཀ་སྤོར་ཏན་གྲོང་ངན་དེ་ཐག་ཆད་ནས། ད་ང་ཚོ་དེའི་སྔ་ལས་ཅིག་ད་དེ་དུས་ཚར་ཀ་ནས་སུ་བཞག་དམུ་སྐོར་ནས་སུ་བཞག་དེ་ཚར་ཀ་སྤོར་ཏན་གྲོང་ངན་དེ་གིས་ཐག་བཅད་ནས་བཞག་སོང་། ད་ང་ཚོ་ལ་དཔེ་སྟབས་བདེ་བོ་འདྲ་ཅིག་བྱུང་། ད་དེ་ཡིན་དུས་དོལ་པོ་སོ་སའི་ཊི་གི་ལས་བྱེད་དེ་དོལ་པོ་དགའ་བི་ཟ་བདུན་ནས་ཕ་ཆག་ནས་དེ་འདྲ་སླེབས་ཡོད་རེད་ཞུ་རྒྱུ་ཡིན། ཡིན་ནའང་ད་ཕྱིས་སུ་ང་ཚོ་དོལ་པོ་སོ་སའི་ཊི་གི་མི་ཊིང་དེ་ལོ་ནས་ལོ་མུ་མཐུད་ནས་བྱས་ཡིན་དུས། ཨ་ནི་ད་འདི་ང་གི་ག་དུས་ང་གི་ག་དུས་ཡོད། ད་འདི་ང་ཚོ་གི་ཚོགས་མ་གི་ཚོགས་པ་རེད། རྣམ་པ་རིས་མེད་ཀྱི་དེ་ནི་སྤྱི་དང་སྒེར་མ་ཡིན་པ་དེ་ནི་ཁོ་རང་ད་དོལ་པོ་ཡོད་དོ་ཅོག་གི་ཚོགས་པ་རེད། ཕུག་སུམ་མདོ་ཡར་ད་དམུ་སྐོར་ཡར་ད་ཚང་མ་ད་ང་ཚོ་དེ་གི་རེད་ཟེར་ཡིན་དུས། དེ་ནི་ཉི་མ་བླ་མ་གི་ཚོགས་པ་དེ་གི་མིང་ལ་ཤེས་ཟེར་བཞག་འདུག་ག་རེ་རེད་ཟེར་འདུག་ས་དང་ཟེར་བཞག་འདུག་ག་རེ་རེད་ཟེར་འདུག་གནས་ཚུལ་ཐོན་པ་རེད། ད་ཤེས་དེ་ནི་མ་འོངས་པ་ན་ཡང་བཞག་དགོས་ཀྱི་རེད། ད་ད་ལྟ་ཡང་ངས་བཞག་གི་ཡོད། ད་ས་དང་དེ་འགྲིག་མེད་ན་ནི་དེ་ང་ཚོ་དེ་ཕར་བཏོན་ཆོག་གི་རེད། འོ་ད་དེ་འདྲའི་ངས་སྐད་ཆ་ཡིན་བཤད་པ། ཡང་དེའི་སྐབས་ལ་ད་ཉི་མ་བླ་མ་གི་ཐོག་མ་ཚོགས་པ་དེ་འཛུགས་དུས་དོལ་པོ་སྤྱི་ཡོངས་ཡིན་རྒྱུ་མ་རེད། ས་དང་གཅིག་པུ་གི་ཆེད་དུ་ཡིན་རྒྱུ་རེད། ཡང་དེ་འདྲའི་ཁོང་ཁ་ཤས་ཀྱིས་ཡང་སྔོན་མ་ང་རང་རོགས་རམ་བྱས་ཏེ་ངས་ཁོང་ཚོ་ཁ་ཤས་ཀྱིས་དེ་འདྲ་གསུང་མཁན་ཡང་བྱུང་བ་དེ་ངས་འཁྲུག་པ་རྒྱབ་བཞག་ཡ་རེད། ད་ཁྱེད་དཔེ་རེད་ཟེར། སྔོན་མ་ང་ལ་དེ་ག་ཚོ་ཨ་འདྲས་དེ་ག་ཚོ་ད་ལྟ་ཡང་སྐད་ཆ་དེ་འདྲ་དེ་འདྲ་མི་མང་ཚོ་ལ་བཤད་ན་དཔེ་རེད་ཟེར། ངས་ཁོང་རྣམ་པ་ཡང་འཁྲུག་པ་ཡང་རྒྱབ་ཡོད་རེད། འོ་ད་དེ་འདྲ་བྱས་ཡིན་དུས་ད་ང་གིས་ད་ལྟ་རྡོག་རྡོག་ག་རེ་བཤད་ཟེར་ན། ཐོག་མར་དེ་མིང་ཡིན་དེ་འདྲ་བཏགས་ཀྱི་རེད། དོལ་པོ་སྐྱིད་སྡུག་ཚོགས་པ། དོལ་པོ་སྐྱིད་སྡུག་མཉམ་འབྲེལ་ཡར་རྒྱས་ཟེར་མིང་བཏགས་མཁན་དེ་ད་ང་རང་ཉི་མ་བླ་མ་ང་རེད། ཡང་ཐོག་མར་དུ་ད་ལྟ་དོལ་པོ་སར་བིས་སེན་ཊར་ཟེར་བཏགས་མཁན་དེ་མཁན་པོ་སྨན་བླ་རེད། ཨ་ནི་ད་གཞུག་ལ་ང་ཚོ་ད་མང་པོ་སྐད་ཚལ་ཕལ་མང་པོ་བྱུང་ཡིན་དུས་དེ་ནི་མཁས་དབང་མང་པོ་འཛོམས་བྱས་ཡིན་དུས། དེ་ནི་ད་དོལ་པོ་སོ་སའི་ཊི་ཟེར་མིང་བཏགས་དགོས་ཀྱི་རེད་ཟེར། དོལ་པོ་སོ་སའི་ཊི་ཟེར་མིང་བཏགས་མཁན་ནི་ད་གཙོ་བོ་དེ་ད་ལྟ་ཀེ་དར་སར། ད་ལྟ་མདོ་ལྟར་ད་ལྟ་ཀི་སི་ཊལ་མའུན་ཊེན་གྱི་པྲིན་སི་པལ་ཀེ་དར་སར་དང་ཕུག་སུམ་མདོ་གི་ད་ལྟ་སར་ད་ལྟ་བསམ་གྲུབ་ཁོང་རྣམ་པ་གཉིས་གཙོ་བོ་འདྲ་ཅིག་ཡིན་པ་ཡོད། ད་དོལ་པོ་འདི་ཚོགས་པ་འདི་ལ་དོལ་པོ་སར་བིས་སེན་ཊར་བཏགས་དགོས་ཀྱི་རེད་ཟེར། ད་ང་ཚོ་དོལ་པོ་སོ་སའི་ཊི་ཟེར་མིང་བཏགས་དགོས་ཀྱི་རེད། དོལ་པོ་སར་བིས་སེན་ཊར་དེ་མེད་པ་བྱས། ད་དབྱིན་ཇིའི་ཐོག་ནས་དོལ་པོ་སོ་སའི་ཊི་ཟེར་མིང་བཏགས་དགོས་ཀྱི་རེད། ད་ཕལ་ཆེར་དེ་ཕྱི་ལོ་ གཞི་སྣ་དེ་བ་ནས་དེ་ནི་མིང་དེ་བརྗེ་པོ་ལོག་པ་ཡིན་པ་ཡོད། ད་ནེ་པཱལ་སྐད་ནི་ད་དོལ་པོ་སམ་བཏ་བཏགས་དགོས་རེད་ཟེར་མཁན་དེ་དེ་ནི་ད་ང་ཚོ་དྲུང་ཡིག་རྙིང་པ་ཨ་ཇོ་བཀྲས་རྒྱལ་གྲོངས་མཁན། ཨ་ཇོ་བཀྲས་རྒྱལ་མཚན་བཀྲས་རྒྱལ་གྲོངས་མཁན་ཁོང་དང་ཨ་ཇོ་ནོར་བུ་དགེ་ལེགས་ཁོང་རྣམ་པ་ཡིན་པ་ཡོད། ད་ནེ་པཱལ་སྐད་ནི་དོལ་པོ་སམ་བཏ་ལབ་དགོས་རེད། ཨ་ནི་ད་བོད་སྐད་ཐོག་ནི་དོལ་པོ་སྐྱིད་སྡུག་ཚོགས་པ་དེ་གནའ་སྔ་མོ་ང་རང་གི་མིང་བཏགས་རེད། ད་ད་ལྟ་ཡང་དེ་ག་རང་རེད། དེ་ལ་འགྱུར་བ་ནི་དེ་ཡོད་མ་རེད། ད་དེ་འདྲ་ཨོ་དེ་འདྲ་བྱུང་ནས་ཚལ་ཕལ་བྱུང་དེ་འདྲའི་ནི་སླེབས་རེད། སྔོན་མ་དེ་ནི་མིང་དེ་འདྲ་རེད། ད་ཕྱིས་སུ་དེ་མི་མང་པོ་གི་བསམ་ཚུལ་བཏོན་དེ་འདྲ་དེ་འདྲ་བྱས་ནས་དེ་དོལ་པོ་སོ་སའི་ཊི་གི་མིང་དེ་དང་འགྱུར་བ་བྱུང་ཡོད་རེད། མིང་དེ་འགྱུར་བ་དེ་ད་ད་ལོ་ཁྲིམས་ལ་བཞག་ན་མ་གཏོགས་ཏེ་ལོ་གཞུག་མ་མ་གཏོགས་ད་ལོ་རང་མིང་དེ་བསྒྱུར་ཆོག་གི་མི་འདུག་བ། ཨོ་དེ་ཡིན་དུས་ད་ལོ་མི་ཊིང་ཆེན་པོ་ལ་མིང་དེ་བསྒྱུར་ཡས་ཀྱི་ཐག་བཅད་དེ་ནམ་མཁར་དངོས་གནས་གཞུང་ལ་ཡི་གེ་བཏགས། ཨོ་དེ་འདྲའི་བྱས་ནས་འགྲོ་བ་རེད། དེ་འདྲའི་ཞུ་རྒྱུ་ཡིན། དེ་ནས་ད་ང་ཚོ་དོལ་པོ་སོ་སའི་ཊི་གི་ལས་བྱེད་དེ་ད་དེ་ནས་དོལ་པོ་སོ་སའི་ཊི་དེ་འདྲའི་འགོ་བཙུགས་ནས་ད་ད་ལྟ་2020་པ་ལ་སླེབས་ཡོད་རེད་བ། དེ་རེད། ད་དེ་ལས་བྱེད་འགྲོ་དེ་ང་ཚོ་བསྐོ་སྟངས་ག་འདྲ་སླེབས་ཡོད་ཟེར་ན། ཐོག་མར་དུ་ད་གིན་ངས་གོང་ནས་ཞུ་བ་ནང་བཞིན་རེད། ཕུག་སུམ་མདོ་ཡོད་རེད། ས་དང་ག་བི་ས་ཡོད་རེད། གཏིང་རྒྱུ་ཡོད་རེད། རྟ་རབ་ཡོད་རེད། ཚར་ཀ་ཡོད་རེད། ཚང་མ་ཡོད་རེད། སྨུག་པོར་ཡོད་མ་རེད། འགོ་དང་པོ་ལོ་གསུམ་བཞི་རིང་ལ། དེའི་གཞུག་ལ་སྨུག་པོར་དེ་ནས་སྨུག་པོར་གྱི་ད་ལྟ་ཨ་སྟག་ཆེ་རྙིང་པ་ཁོང་བཞུགས་རེད། ཁོང་བཞུགས་ཡིན་དུས་དེ་བྱས་ནས་ད་མདོར་བསྡུ་ན་དོལ་པོ་སོ་སའི་ཊི་གི་སྤྱི་ལོ་1997་ནས་ལས་སྤྱི་ལོ་2005་བར་ལ་དོལ་པོ་སོ་སའི་ཊི་གི་ཨ་སྟག་ཆེ་དེ་ང་ཚོ་ནང་གོང་གི་དེ་ནས་སྤོར་ལྡན་གྲོངས་མཁན་ཁོང་རེད། ད་དོལ་པོ་སོ་སའི་ཊི་གི་ཨུ་པ་ཨ་སྟག་ཆེ་དེ་ཨ་ནི་གདུང་དབྱངས་ཨ་ནི་སོ་བ་པ་ཏི་ང་ཚོ་ཤི་བ་ནུན་ད་བུ་ར་ཨ་ནི་ཁོང་གིས་བཞུགས་ཁོང་གིས་གནང་ཡོད་རེད། ལོ་བརྒྱད་རིང་ལ། དེ་ནས་ད་དོལ་པོ་སོ་སའི་ཊི་གི་དྲུང་ཡིག་དེ་ཨ་ཇོ་བཀྲས་རྒྱལ་གྲོངས་མཁན་ཁོང་གིས་གནང་ཡོད་རེད། ཨ་ནི་ད་དེ་ཀོ་ས་ཨ་སྟག་ཆེ་གཉེར་པ་དེ་ང་གིས་བྱས་པ་ཡིན་ཞུ་རྒྱུ་ཡིན། སྤྱི་ལོ་97་ནས་ལ་2005་བར་ལ། ཨ་ནི་སྤྱི་ལོ་2005་ནས་ཚུར་ལ་དེ་ང་ཚོ་ཚོགས་པ་ཡང་བརྗེ་པོ་ལོག་ནས་དེ་ནི་ད་དེ་དུས་གཙོ་བོ་ཚར་ཀ་སྤོར་ལྡན་གྲོངས་མཁན་དེ་དང་ད་ཁོང་ཚོ་མང་པོ་གིས་དེ་ནི་ད་ཨ་སྟག་ཆེ་དེ་ང་ལས་བྱེད་དགོས་ཀྱི་རེད་ཟེར་ནས་ཨ་ནི་སྤྱི་ལོ་2005་ནས་ད་ལྟ་བར་ལས་ཨ་སྟག་ཆེ་དེ་ང་རང་ནས་ཁོང་ཚོ་གིས་དེ་བྱས་ཡོད་རེད། འོ་དེ་ཡིན་དུས་དེ་ནི་ད་དེ་དུས་བར་ལ་ད་དེ་ལས་ད་ལྟ་ང་ཚོ་སྔོན་མ་ཡིན་ན་ག་བི་ས་བདུན་རེད། དེང་སང་ཡིན་ན་ག་བི་ས་དེང་སང་ཡིན་ན་པ་ལི་ཀ་གསུམ་རེད་དེ། ད་དེང་སང་ཡིན་ན་ན་ནིང་གཞེས་ནིང་ང་ཚོ་ད་ལོ་གསུམ་ཚོ་སྔོན་ལས་2017་ག་རེ། ཨོ་རིན་པོ་ཆེ་ལགས། ལགས་སོ། ཨོ་ཐེངས་མ་གཅིག་ཁྱེད་ཀྱིས་མདོར་བསྡུས་ཅིག་མཚམས་འཇོག་གནང་ནས་ཨ་ནི་ད་ལྟ་བསྐྱར་དུ་འཛུལ་ཞུགས་གནང་ན་ད་ལྟ་ཁ་ཚར་ཟེར་ན། ཡང་བསྐྱར་དུ་འཛུལ་ཞུགས་ཤིག་གནང་རོགས་གནང་འདི་ཛུམ་འདི་ལ། ཨོ་ལགས་སོ་ལགས་སོ། ཁོ་སྐར་མ་40་རིང་མ་གཏོགས་མེད་པ་སོང་ཙང་ཨ་ནི་ཡང་བསྐྱར་དུ་འཛུལ་ཞུགས་གནང་དགོས་འདུག་རེད། ཨོ་ལགས་སོ། ལགས་སོ་ལགས་སོ། ད་དེ་ང་གི་ད་ནི་དེ། ད་ང་ཚོ་འདི་ཚོགས་པ་གི་ལས་བྱེད་འགྲོ་བོ་དེ་ཡིན་ན་ནི་ད་སྔོན་མ་དེ་འདྲ་བྱས་ནས་སླེབས་རེད། ཡིན་ནའི་སྤྱི་ལོ་2005་ནས་ད་ད་ལྟ་བར་ལས། དེ་ནི་ད་ཁོང་ཚོ་ཚོགས་གཙོ་དེ་ང་ཡིན་པའི་ཁུལ་རེད། དེ་ད་དེང་སང་འདྲ་ཅིག་ཡིན་ན་ནི་ང་ཚོ་སོ་སའི་ཊི་གི་ཚོགས་གཙོ་དེ་ང་ཡིན་པ་བྱས། ང་ཚོ་ཚོགས་གཞོན་དེ་ད་ལྟ་ཚོགས་གཞོན་དེ་ད་ལྟ་ཕུག་སུམ་མདོ་ནས་དགེ་བཤེས་ཚེ་རིང་། ཚར་ཀ་ནས་དགེ་བཤེས་སྟོན་པ་ཡང་སྟོན། ཨ་ནི་མདོ་རྟ་རབ་ནས་ཨ་ཇོ་བྱམས་པ་བྱས་ང་ཚོ་ཚོགས་གཞོན་རྣམ་པ་གསུམ་རེ་ཡོད་རེད། ཨ་ནི་དྲུང་ཡིག་ཁོང་རྣམ་པ་གཉིས་ཡོད་རེད། དེ་ནས་གཉེར་པ་ནི་ད་ལྟ་རྟ་རབ་ད་ལྟ་གཏིང་རྒྱུད་ཀྱི་པྲིན་སི་པལ་ཟླ་བ་དོན་གྲུབ་དང་། འཕགས་པ་ཤིང་ཀུན་ནས་ཚེ་རིང་མེ་ཏོག་ཁོང་རྣམ་པ་གཉིས་འདྲ་ཅིག་རེད། མདོར་བསྡུ་ན་ང་ཚོ་ད་ལྟ་པ་ལི་ཀ་གསུམ་གྱི་ནང་ནས་ལས་བྱེད་འཐུས་མི་མི་24་ནས་ཡོད་པ་ཡོད་ས་ཡོད། འོ་ད་ང་ཚོ་དེ་ནི་ལས་བྱེད་དེ་ད་ཚོགས་པ་གི་དམིགས་ཡུལ་འགྲོ་དེ་ག་འདྲ་རེད་ཟེར་ན། ད་ཟེར་ན་དམིགས་ཡུལ་དེ་གནའ་སྔ་མོ་ཐོག་མར་དུ་ག་རེ་ཟེར་ན་དོལ་པོ་རང་ནས་འདི་བྱེད་དུས་བྱེད། དོལ་པོ་རང་ནས་ངས་བཙུགས་དུས་ད་ཕྱི་རྒྱལ་དེ་བ་སླེབས་དེ་ནས་ད་ཚོགས་པ་དེ་ག་རེ་ཟེར་ན་དོལ་པོ་ལ་བྱེད། ཕྱི་རྒྱལ་དེ་བ་ལ་ཅིག་འབྲེལ་བ་རེ་ཆགས་ཡིན་ན་དོལ་པོ་དགོན་པ་ར་ད་དེ་བ་ལ་སྐྱོ་བ་ལ་རོགས་རམ་བྱེད་ཡས་རེད། ཨ་ནི་དོལ་པོ་གི་ཆོས་དང་རིག་གཞུང་གཉིས་དེ་ མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱེད་ཡས་རེད། འོ་དེ་ནི་ད་དོལ་པོ་གི་ཆེད་ཤེས་ཡོན་སློབ་གྲྭ་སྨན་ཁང་ད་དེ་འདྲ་ཆེད་ཕྲུ་གུ་སློབ་གྲྭ་ལ་གཏོང་ཐུབ་ན་སློབ་གྲྭ་གྲྭ་ས་ལ་གཏོང་། ཐུབ་ན་གྲྭ་ས། ད་དེ་འདྲའི་བསམ་བློ་ང་ཚོ་འགྲོ་གི་ལས་ཡོད་རེད། ད་དེ་འདྲའི་རེད་དགོས་འདུག་ད་གཞུག་ལ་ང་ཚོ་སྤྱི་ལོ་2005་ཚོ་བཞི་ཚོ་སྤྱི་ལོ་2006་ཚོ་སླེབས་ཡིན་དུས་དེ་ནས་ང་ཚོ་ཤར་པ་ལ་དཔེ་ལྟ་ནས་ཨ་ནི་དེ་ནས་ནི་ཤང་ལ་དཔེ་ལྟ་ནས་ཡོལ་མོ་ལ་དཔེ་ལྟ་ནས་མུ་གུམ་ལ་དཔེ་ལྟ་ནས། ཨ་ནི། ཨ་ནི་ཀློ་པ། ལས་ཀ་ག་འདྲས་བྱས་འདུག་དགོན་པ་ག་འདྲས་འདུག་འོ་ད་དེ་ང་ནང་བཞིན་ང་ཚོ་དོལ་པོ་བྱེད་དགོས་མ་རེད་པས། དོལ་པོ་བྱེད་དགོས་འདུག་མི་འདུག་ཟེར་ནས་ད་ང་ཚོ་སྤྱིར་བཏང་པེ་ཤག་ར་འགྲོ་ནི་ཤིང་རྒྱག་གི་ལས་རྙོག་དྲ་མང་པོ་བྱུང་ཡོད་རེད་དེ། འོ་ད་དེ་འདི་ནང་ཡིན་མི་དགོས་པ་ཟེར་ངས་རྟག་པར་བཤད་ཡས་རེད། དེ་འདྲས་རེད། དེ་ཡིན་དུས་ད་ལྟ་ང་ཚོ་སྐྱིད་སྡུག་ཚོགས་པ་གི་ཕྱོགས་བཞི་ནས་ད་ལྟ་དེང་དཔེ་ལྟ་ས་དེ་དེ་ཡིན་པ་བྱས་ནས་ཨ་ནི་མ་འོངས་པ་ནས་ད་སུ་སུ་ཡིན་ན་དེང་སང་ཀར་མན་ཌུ་ལས་བྱེད་ད། པེ་ཤག་མེད་ན་ཡང་ཅེས་ཁ་ཤས་ཨའུ་རེ་དྲན་ནས་སླེབས་ཉིན་འགྲོ་ངན་བཟོ་འགྲོ་གོ། ཨ་ནི་སུ་ཡིན་ན་ད་ཅིག་ས་ཁུག་ཀྱོག་ཅིག་དང་སུ་ཡིན་ན་ས་བཙོག་ས་སུ་ཡིན་ན་ས་གྲང་ས་མཐོ་ས་ཅིག་ཏུ་ད་དཀའ་ལས་དཀའ་ལས་དཀའ་ལས་རེད་བ། གནའ་སྔ་མོ་ནི་ད་ང་ཚོ་ཨའི་ཌི་ཡ་ཡོད་མ་རེད། སྐད་ཡི་གེ་གང་གི་ཐོག་ནས་ཡང་ཐབས་ཤེས་ཡོད་མ་རེད། ད་ག་ལེ་ག་ལེ་དེ་ཡིན་དུས་དེ་ཀར་མན་ཌུ་ཟེར་མཁན་དེ་གལ་ཆེན་པོ་ཡིན་དུས། ད་མི་མོ་ལུག་གི་ས་བཟུང་ཡིན་དུས་ད་སོ་སའི་ཊི་དེ་གལ་ཆེན་པོ་འདུག་ཟེར་མཁན་དེ་ནི་ད་སྔ་ཕྱི་བར་གསུམ་དུ་དེ་འདྲ་གི་ཐོག་ལས། ད་མི་མང་པོ་ཁ་ཤས་དྲི་བ་རེ་དྲི་གི་འདུག་ད་དྲི་བ་དེ་ག་རེ་ཟེར་ན་ང་ཉི་མ་བླ་མ་ལ་དྲིས་མ་བསྡད། འདི་སྐྱིད་སྡུག་ཚོགས་པ་དེ་ག་འདྲས་བྱེད་དགོས་འདུག་བེད་སྤྱོད་ག་འདྲས་བཏང་དགོས་ཟེར་ཉི་མ་བླ་མ་ལ་དྲིས་མ་བསྡད། མི་ཕྱི་རྒྱལ་ལ་ལྟ་ཤོག་ཟེར། ཤར་པ་གཅིག་རེད་འདུག་མ་ནང་ཅིག་ཕྱི་འབྲེལ་བྱེད་ཀྱི་འདུག་ཡོལ་མོ་གཅིག་བྱེད་ཀྱི་འདུག་དེ་འབའ་བན་ཁྲོ་བོ་དང་ཆེ་ས་ནས་ཁོ་ཚོ་བྱེད་ཀྱི་འདུག་ཆུང་ས་ནས་ཤར་པ་ཡོལ་མོ་ང་ཚོ་ག་འདྲ་བྱེད་ཀྱི་འདུག་དེ་ནང་བཞིན་རེད། ཨོ་དེ་ངས་རྟག་པར་ཞུ་གི་ཡོད། ཨོ་ད་དོལ་པོ་སོ་སའི་ཊི་གི་དམིགས་ཡུལ་ངོ་མ་དེ་ད་དེ་འདྲ་རེད་ཞུ་རྒྱུ་ཡིན། ད་ད་ལྟ་འདྲ་ཅིག་ཡིན་ན་དེ་ང་གི་ད་དོལ་པོ་རྒན་རྒོན་ལས་ལྷག་པ་ཨ་ནི་གཙོ་བོ་གཞོན་ནུ་དང་དོལ་པོ་གཞོན་ནུ། ད་གཞོན་ནུ་ཟེར་ནའང་མི་འདུག་སློབ་གྲྭ་བ་ལ་ཟེར་ནའང་མི་འདུག་དོལ་པོའི་གཞོན་ནུ་རྣམ་པ་གི་དེ་ནི་འདི་ལས་ཅི་ལས་ཏོག་ཙམ་དོ་སྣང་བྱེད་དགོས་ཡས། འདི་ལས་ཏོག་ཙམ་དོ་སྣང་གཏོང་དགོས་ཡས། མ་བྱུང་ན་མ་བྱུང་འདུག་ཟེར་སྡུག་སྐད་རྒྱག་དགོས་ཡས། བྱུང་ན་བྱུང་འདུག་ཟེར་འདི་ལས་དོ་སྣང་བརྒྱབ་ནས་བདག་པོ་རྒྱག་དགོས་ཡས། སར་བིས་སྤྲད་དགོས་བྱེད་དགོས་འདུག་མ་གཏོགས་གི་ད་དེང་སང་ཀ་བ་ལས་དེ་ནི་དངོས་གནས་ཅིག་ཁ་ནས་ད་སུ་ཡིན་ན་བཤད་ཀྱི་རེད་དེ། དངོས་གནས་ལག་ནས་སྟེར་མཁན། དངོས་གནས་ཅིག་རྩིས་སྤྲད་མཁན། དངོས་གནས་ཁ་ཡོད་ལག་ཡོད་དུ་ཅིག་ཚུར་ལས་སྤྲད་བསྡད་མཁན། རྩིས་སྤྲད་མཁན་ཆ་ཚང་པོ་བརྒྱ་ཆ་ནས་90། བརྒྱ་ཆ་ནས་100་རྩིས་སྤྲད་མཁན་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ངས་ང་ག་དུས་ཡིན་ན་ངས་ན་ནིང་གཞེས་ནིང་དོལ་པོ་ལོ་གསུམ་བཞི་ལྔ་ལས་ངས་དོལ་པོ་གཞོན་ནུ་ཚོགས་པ་རྣམ་པ་ལས་ཞལ་ལག་ཡང་མང་པོ་ཞུ་རྒྱུ་བྱུང་། ཁྱེད་འདི་དཔེ་མ་སྲིད་ཀྱི་ད་ལྟ་ང་ཚོ་ལས་ཁ་བོ་ཁ་སྐད་འདྲ་བོ་བྱེད་ཀྱི་ཡོད་མ་རེད། དོལ་པོ་སོ་སའི་ཊི་དེ་ཁ་ཁ་འདྲ་བོ་བརྩི་གི་ཡོད་མ་རེད། ཀོམ་པི་ཊི་ཤན་བཟོ་འདྲ་བོ་བྱེད་ཀྱི་ཡོད་མ་རེད། འདི་ཁྱེད་རང་གི་སོམ་པ་དེ་རེད། འདི་ཁྱེད་རང་གི་ཆེད་དུ་རེད། ཡང་འདི་ལས་ལྷག་ཙམ་ཁྱེད་རང་ཚོ་སྟོན་རྒྱུ་ཡོད་པ་ཡིན་ན་ནི་དེ་ནི་དཔེ་མ་སྲིད་དེ་ཡག་པོ་རེད། དེ་ལས་ནི་ང་ཚོ་ག་ཚོད་སུ་ཡིན་ན་ཚང་མ་ག་ཚོད་ཞུ་དགོས་མ་གཞན་འདི་ལས་ཚང་མ་གི་ད་དཔེ་རུག་རུག་བྱས་ནས་འདི་ཡར་རྒྱས་ལ་འགྲོ་ཡས་ཡང་འདི་ལས་སུ་དང་སུ་གི་ཡིན་ན་རོགས་རམ་རྒྱག་དགོས་ཀྱི་རེད་ཟེར་ངས་མང་པོ་ཞུ་གི་ཡོད། ཞུ་རྒྱུ་ཡིན། ཨ་ནི་ད་འདི་གི་ལས་ཀ་འདྲ་བོ་སྤེལ་སྟངས་ཀྱི་ཐོག་ལ་ད་ལས་ཀ་ཞིག་ཚོགས་པ་འདི་གི་ལས་ཀ་སྤེལ་སྟངས་ཀྱི་ཐོག་ལ་ནི་ད་ད་ལྟ་བར་ལས་ཅིག་དེང་སང་ཡིན་ན་ད་ང་ཚོ་ཚོགས་པ་མང་པོ་རེད། བླ་སྤྲུལ་ཕྱི་རྒྱལ་ལ་འགྲོ་མཁན་རོགས་རམ་བྱེད་མཁན་རྒྱབ་སྐྱོར་བྱེད་མཁན་མང་པོ་རེད་མ་གཏོགས་གི་གནའ་སྔ་མོ་ང་ག་དུས་ཡིན་ན་ཟེར་གི་ཡོད། དོལ་པོ་སྐྱིད་སྡུག་ཚོགས་པ་གི་ཕ་མ་འདྲ་བོ། དོལ་པོ་སྐྱིད་སྡུག་ཚོགས་པ་གི་ད་ཅིག་དངོས་གནས་དྲང་གནས་ཅིག་ཕ་མ་འདྲ་བོ། དེ་དྲིན་ཆེ་ཡོག་སྦྱིན་བདག་ཟེར་ན་ཨ་མདའ་རོ་ཀ་ཟེར་ན་ཚང་མ་ད་འཕགས་པ་ཤིང་ཀུན་གལ་ཆེ་ཡོག་ཡིན་ངས་རྟག་པར་ལབ་བསྡད་ཀྱི་ཡོད། དེ་ཤུགས་ཤུགས་ལ་ད་ང་ཚོ་དེ་ལས་ཀ་ཀན་སི་ཊྲག་ཤན་གཙོ་བོ་ས་ཆ་རེ་རེ་ཉོ་ཡས་བྱས། དེ་ནས་ཁང་པ་རྒྱག་ཡས་བྱས་ཡིན། དེ་ནས་ཕྱི་རྒྱལ་ལ་བཞུགས་མཁན་བླ་སྤྲུལ་རེད། དེ་བ་ལས་དེ་ནས་སྦྱིན་བདག་ད་ལྟ་ཌོ་ནེ་ཤན་དེ་ཚོ་ནི་རྔམ་འདྲེ་ཐོབ་ན་རྔམ་འདྲེ་ངས་སྟོན་གྱི་ཡོད། གོང་འོག་ཐོབ་ན་གོང་འོག་སྟོན་གྱི་ཡོད་མ་གཏོགས་གི་དེ་ནི་ད་དེ་ཆེ་ཨ་ན་ཕིང་ཞིག་ཁྱབ་བསྒྲགས་མ་བྱས་ནས་ལྷག་བཞག་པ་དང་། སྦྱིན་བདག་སུ་གིས་རོགས་རམ་བྱས་ནས་དེ་ལྷག་བཞག་པ། ཡང་ཁྱབ་བསྒྲགས་མ་བྱས་མ་ཚད། ཁྱབ་བསྒྲགས་བྱས་པ་མ་ཚད་ཨ་ནི་སོ་སོ་གི་ཚོགས་པ་ལས་ དུས་ཐོག་ལ་གཉེར་པ་སུ་ཡིན། དུས་ཐོག་ལ་དྲུང་ཡིག་སུ་ཡིན། དེ་ཚོ་ལ་རྩིས་སྤྲད་ནས་རྩིས་ཡང་འཕྲོད་པ་ཡིན་ཟེར། ཨ་ནི་ད་ལྟ་ལོ་15་20་འགྲོ་གི་ཡོད་རེད། ལོ་རྟག་པར་ད་ཅིག་རྩིས་མ་འཕྲོད་པའི་སྔོན་ལ་ཕལ་ཆེར་ཉི་མ་རྟག་པར་ཁྱབ་བསྒྲགས་འགྲོ་གི་བྱེད་ཀྱི་ཡོད། རྩིས་འཕྲོད་ཚར་བའི་གཞུག་ལ་ཨ་ནི་གཉེར་པ་དང་དྲུང་ཡིག་ཁོང་ཚོ་གི་ལས་འགན་རེད་མ་གཏོགས་ཨ་ནི་དེ་ང་ཚོ་གི་ལས་འགན་འགྲོ་གི་མ་རེད་བ། འོ་ད་དེ་གི་ཐོག་ལ་དེ་འདྲ་ཞིག་བསམ་པ་རྣམ་དག་གིས་དེ་འདྲའི་ལས་ཀྱི་ཡོད། དེ་འདྲའི་ཞུ་རྒྱུ་ཡིན། འོ་དེ་ནི་ད་ང་ཚོ་འདི་ཚོགས་པ་འདི་ལས་ཅིག་འགྲོ་སོང་གི་ཐོག་ལས་སྤྱིར་བཏང་ད་ལྟ་གནའ་སྔ་མོ་དོལ་པོ་ནི་ད་ལྟ་ག་བི་ཟ་སྐབས་ལས་རེད། ད་ད་ལྟ་པ་ལི་ཀ་གི་རེད། ད་དོལ་པོ་ནི་མ་ལས་འགྲོ་སོང་ཅིག་གནང་དགོས་འདུག་སྔོན་མ་ངས་ཀྱི་ཞུས་ཡོད་རེད། འོ་དེ་ཡིན་དུས་ད་ཕྱི་ལོ་2000་ཐམ་པ་ལོ་ལ་ངས་ཞུས་རེད། ད་དེ་སྐད་ཆ་དེ་མང་དྲགས་ཡོད་འདུག་ད་ངས་ཐུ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 ་ཞུ་གི་ཡིན། དཔེ་བཤད་ན་ད་ཚོགས་རྒྱུ་མེད་མཁན་འདྲ་ཅིག་རེད་ཡོད། ད་ཅི་ཕན་ངས་ཅིག་དཔེ་ཚོ་དེ་རེད་འདུག་ད་2000་ཐམ་པ་ལས་ནང་གི་ཤེས་རི་བོ་འབྲུག་གྲགས་ཀྱི་གནས་བསྡུས་ཤིག་བཟོ། ཨ་ནི་ལ་ཞིག་ལ་སྟོན་ག་ང་ཚོ་ཡག་གི་ཚོགས་འདུ་བརྒྱབ། ཧིན་དུ་སོ་སའི་ཊི་ལས། དེ་དུས་ཤེས་ཀྱི་དེ་ང་ཚོ་སྦྱིན་བདག་དང་འབྲེལ་བ་ཡོད་མ་རེད། གཞན་དག་བླ་མ་སྤྲུལ་སྐུ་སུ་གཅིག་ཡང་འབྲེལ་བ་རོགས་རམ་རྒྱབ་སྐྱོར་ཅི་ཡོད་མ་རེད། དེ་དུས་2000་ཐམ་པའི་ལོ་དེ་དོལ་པོ་ཤེས་རི་བོ་འབྲུག་གྲགས་ལ་གནས་བསྡུས་ག་རེ་བཟོ་ན། ང་རང་རང་གི་པ་ཀེ་ནས་ཨ་ལས་བཏོན་ནས་བྱས་ཡིན་ཞུ་རྒྱུ་ཡིན། ཡང་སོ་དེ་དུས་ཡང་ཁོ་རང་ཡང་དེའི་སྐབས་ལ་ཁྱེད་ཚོགས་པ་དང་ཡང་ཏོག་ཙམ་རོགས་པ་ར་འབྱོར་འབྱོར་ཏོག་ཙམ་ཞལ་འདེབས་ལ་དེ་དུས་དེའི་སྐབས་ལ་ཁྱེད། སྐུ་རིམ་གྱི་ཞལ་འདེབས་ལ་འབྱོར་ནས་དེའི་ཐོག་ནས་ཡང་དེ་སྟོང་50་60་ཙམ་སོ་སའི་ཊི་ལ་བཞག་ནས་ད་སོ་སའི་ཊི་དེ་ལས་དེ་དུས་400000་ཙམ་བྱུང་འདུག་དེ་ནས་ད་ཁྱེད་རང་གིས་400000་དེ་ག་འདྲས་བྱེད་གས། འདི་དོལ་ཕྱོགས་འདི་གཅིག་གི་ཚོགས་པ་ཡིན་ཟེར་གི་ཡོད་རེད། ད་འདི་ང་ཚོ་དེ་ནང་ཁོངས་ལ་བྱས་ནས་འགྲིག་གི་མ་རེད། འདི་ཀཏ་མན་ཌུ་ལ་ཁུར་ནས་ཀཏ་མན་ཌུ་ལ་བེང་ལ་བཅུག་དགོས་ཀྱི་རེད། མ་འོངས་པ་ནས་དོལ་པོ་སྤྱི་ལ་ཕན་ཡས་ཀྱི་ལས་ཀ་ཞིག་ཡང་མ་ནས་པེ་ཤག་བགོ་བཤའ་འདྲ་བོ་བརྒྱབ་ནས་བི་ཀ་སི་ནང་བཞིན་བྱས་ནས་མ་གཏོགས་འགྲིག་གི་ཡོད་མ་རེད། ད་དེ་ཡང་ང་ཚོ་ད་དེ་ལས་ཀ་དེ་དང་པོ་ང་ཚོ་ཕྱོགས་གཅིག་ནས་པེ་ཤག་བླང་དགོས་ཀྱི་ཡོད་རེད། པེ་ཤག་བསགས་དགོས་ཀྱི་རེད། ཕྱོགས་གཅིག་ནས་ང་ཚོ་ལས་ཀ་སྟོན་དགོས་ཀྱི་ཡོད་རེད་ཟེར་ང་ཚོ་སྐད་ཆ་རེ་མང་པོ་བྱུང་རེད། ཡིན་ན་ད་དེ་དུས་མི་ཊིང་བརྒྱབ་རེད། དེ་ག་དུས་ས་ནས་ཅིག་ང་ཚོ་སྟོང་50་ཚོ་རེ་བཀྱག་དགོས་ཀྱི་རེད་ཟེར། 2000་ཐམ་པའི་ལོ་ལ་བྱས་རེད། 2000་ཐམ་པའི་ལོ་ལ་ཞལ་བཞེས་གནང་རེད། དེ་པེ་ཤག་ཐོབ་ཡོད་མ་རེད། 2001་གི་ལོ་ལ་རེད། 2001་གི་ལོ་ལ་པེ་ཤག་ཐོབ་ཡོད་མ་རེད། ཞལ་བཞེས་གནང་རེད། པེ་ཤག་ཐོབ་ཡོད་མ་རེད། ཐ་མ་ནག་པོ་2004། སྤྱི་ལོ་2005་གི་ལོ་ལ་དེ་ནས་སྟོང་50། 2004་གི་ལོ་ལ་ག་བི་ཟ་ཁ་ཤས་ཀྱི་སྟོང་50་རེ་ཐོབ་ཡོད་རེད་ཞུ་རྒྱུ་ཡིན། གཞན་ང་ཚོ་གི་ད་འབུམ་རེ་རེ་ཚོ་བྱུང་ན་སྟོང་50་ཚོ། འབུམ་རེ་རེ་ཚོ་གཞན་སྟོང་50་ཚོ་དེ་ནས་གནང་རོགས་གནང་ཞེས་དེ་ལོ་གསུམ་བཞི་རིང་ལ་དེ་སྟོང་50་ཐབས་ཆག་ཁ་ཤས་ཀྱི་ཐོབ་ཡོད། དེ་ཚང་མ་གི་ཐོབ་ཡོད་མ་རེད། ད་དེ་དུས་བི་ཇེར་དང་ཏ་རབ་དང་ཏིང་རྒྱུ་དང་ད་དེ་གསུམ་གྱི་སྙན་གཡོག་ནས་ཅིག་ཐོབ་ཡོད་རེད། ཨ་ནི་2005་གི་ལོ་ལ་སར་ཀ་པོར་ཏིན་ལ་སོགས་པ་མང་པོ་ཞིག་བལ་ཡུལ་འཛོམས་ནས་དེ་ནས་ད་ཚོགས་པ་འདི་ལ་བྱེད་དགོས་ཀྱི་རེད། འདི་ལ་མ་བྱས་ན་སུ་ལ་བྱེད་དགོས་ཀྱི་རེད། ད་འདི་ལ་བྱེད་དགོས་ཀྱི་འདུག་ཧ་རུ་པ་རུ་རྒྱག་དགོས་ཀྱི་འདུག་དེ་ནས་ང་ཚོ་དེ་ནས་ད་སྔོན་མ་ཡིན་ན་ཁྱེད་ཚོ་དེ་འདྲ་ཡོད་ད་དེ་ད་ལྟ་ནས་འབུམ་50་40་50་འདུག་ད་རྒྱག་དགོས་ཀྱི་རེད། འདི་བཟོ་དགོས་ཀྱི་རེད་ཟེར་ནས་སར་ཀ་པོར་ཏིན་གྲོངས་མཁན་དེ་ཏོག་ཙམ་ཨོར་དོམ་ཡོད་རེད། ཁོང་གིས་འབུམ་2་ཁྲག་ཙམ་བརྒྱབ་ཡོང་བ་རེད། དེ་ཡིན་དུས་ག་བི་ཟ་ཚང་མ་གིས་དེ་འབུམ་2་ཡང་བརྒྱབ་པ་རེད། དེའི་སྔོན་ལ་སྟོང་50་ཡང་སླེབས་ཡོད་རེད། འོ་ད་དེ་འདྲ་དེ་འདྲ་བྱས་ནས་སླེབས་ཡོད་རེད། དེ་ཡིན་ན་ཡང་ད་དཔེ་དཀའ་ལས་རེད། འབུམ་2་དེ་ལོ་བཞི་ཞལ་དབྱེ་གནང་བ་ཡིན་ན་ཡང་། ལོ་བཞི་ཞལ་དབྱེ་གནང་ན་སྟོང་50་ལོ་བཞི་གི་ནང་ལ་སླེབས་ཡོད་རེད། དེ་འབུམ་2་རེད་དེ་ད་ཡང་ང་ཚོ་དཔེ་2005་གི་ལོ་ལ་འབུམ་2་ཐོབ་རེད། དེ་ཡང་2006་7་ལ་ཐོབ་ཡོད་མ་རེད། 2008་དེ་བ་ལ་ཡང་འབུམ་2་རེ་ཐོབ་ཡོད་རེད། དེ་ནས་དེ་འདྲ་བྱས་ཡིན་དུས་ད་ཕལ་ཆེར་2005་6་གི་ལོ་ལ་ང་ཚོ་དོལ་པོ་སོ་སའི་ཊི་གི་ས་ཆ་དེ་ཉོ་བ་རེད། ད་དེ་ངས་ཁྱེད་རྣམ་པ་ཞུ་རྒྱུ་གཅིག་ལ་ད་ཡང་ང་གི་དེ་ཁས་བླངས་འགྲོ་གི་མ་རེད། 2005་གི་ལོ་ལ་ངས་འབུམ་50་བཏོན་ཏེ་འབུམ་50་འདུག་ད་ལྟ་ས་ཆ་རོ་པན་ཕལ་ཆེར་ས་ཆ་ཐབས་ཆག་ཡིན་ན་ནི་རོ་པན་ཁ་ཡས་ཉོ་ཐུབ་ཀྱི་འདུག་ས་ཆ་ཡག་ག་ཡིན་ན་ནི་དེ་ནི་ཨ་ན་ཁ་ཡས་ཉོ་ཐུབ་ཀྱི་འདུག་འོ་དེ་ཡིན་དུས། དེ་ནི་ད་འདི་ག་འདྲས་བྱས་དེ་ཁྱེད་རང་ག་བི་ཟ་གི་རུ་པི་མེད་པ་ཡིན་ན་ནི་དེ་ང་ཚོ་འདི་ཡང་ཅིག་པེ་ཤག་དེ་ཁོ་རང་ཕ་སུ་གི་སྤྲད་དེ་ནི་དེ་དཀའ་ལས་ཆེ་ས་དེ་འདི་ག་བ་ནི་སྨན་ནི་ག་བ་ག་བ་འགྲོ་གི་འདུག་ང་ཚོ་གི་ལྟ་ནི་ཕ་འགྲོ་སོང་ཕ་བཏང་གི་རེད་མ་གཏོགས་གི་འདི་སྤྱི་ཡོངས་ལ་བཞག་དགོས་དོན་ཡོད་མ་རེད། ཨ་ནི་ཁྱེད་རང་ཚང་མ་གི་དེ་རུག་རུག་བྱས་ནས་འདི་བྱེད་ཀྱི་ཡོད་པ་ཡིན་ན་ནི་དེ་ང་ཚོ་ས་ཆ་ཉོ་དེ་འདི་བྱེད་དགོས་མང་པོ་ལབ་ཡིན་དུས། དེ་ནི་ཕལ་ཆེར་ཕྱི་ལོ་2014་ཡིན་ན་ལོ་ལ་ག་བི་ཟ་རེ་རེ་གི་འབུམ་4་རེ་ཡང་བརྒྱབ་ཡོད་རེད། འབུམ་4་རེ་ཡན་ཆད་རེད། ད་དེ་ནི་འབུམ་4་རེ་བརྒྱབ་ཡོད་རེད་དེ། དེ་ནི་ཡང་དེ་ཚོ་ལ་དཔེ་མ་ཚད་དཀའ་ངལ་འཕྲད་ཡོད་རེད། ད་དེ་ནི་ཡང་ལོ་མང་པོ་ལྷག་ནས་དེ་ཡིན་དུས་ཨོ་ག་རེ་ཟེར་དགོས་རེད་ད། ད་ལྟ་ཁ་ཤས་ཀྱིས་ཡང་ཡ་གི་ནས་པེ་ཤག་དེ་ཚོ་སླེབས་ཀྱི་ཡོད་རེད་དེ། དེ་ཅིག་དཔེ་མ་ཚད་ཡག་ནས་འགྲོ་ཡོད་ཟེར་ནས། ད་དེ་ག་རེ་ཟེར་ན་ང་གི་སྔོན་མ་འབུམ་50་ཞིག་བཏོན། དེའི་གཞུག་ལ་འབུམ་80་ཞིག་བཏོན། དེའི་གཞུག་ལ་ཀོ་རོར་ཞིག་བཏོན། ད་ང་གི་བླངས་ནས་འདི་ག་ཚོ་ཡོད། འདི་ཕར་ལ་ལོག་བཞག་ཡང་མ་ཁྱེད་རང་ཚོ་རུབ་ཀྱི་ཡིན་ན་ནི་ད་ང་ཚོ་སོ་སའི་ཊི་སླེབས་ཀྱི་རེད། དོལ་པོ་དོལ་ཕྱོགས་དྲུང་ཡིག་གི་ཚོགས་པ་དེ་རེག་གི་རེད་ཟེར་ཡིན་དུས། དེ་ནི་ད་དེ་མ་ཟེར་རོགས་བྱེད། མེ་ཀེར་ཝིན་ངོ་ཆེན་ལ་བསུ་ཡས་ལ་སོགས་པ། ད་ཁྱོད་ཁ་ལ་ཉན་གི་ཡིན་ཟེར་ལ་སོགས་པ། ད་ང་ནི་སྔར་ཆད་ལ་འགྱོད་པ་ཡོད་ཟེར་ལ། བར་ཆད་ལ་མདུན་ལན་ཡོད་ཟེར་ལ་སོགས་པ། ད་དོལ་པོ་གི་སྐུ་དྲག་ལས་བྱེད་ཚང་མ་གི་དེ་ཞལ་སྙན་པོ་དཔེ་མང་པོ་གསུང་གིན་གསུང་གིན་དེ་ང་ཚོ་གྲོས་ཡག་པོ་འགྲིག་གི་འགྲིག་གི་དེ་འདྲ་ཅིག་སླེབས་ཡོད་རེད་ཞུ་རྒྱུ་མ་གཏོགས་གི། དཔེ་འདི་ཚོ་དཔེ་ལས་སླ་བོ་གི་ཨོ་ཡིན་འདུག་སེམས་ཆུར་ཆུར་སླེབས་ཡས་ཅིག་ཡོད་མ་རེད་ཞུ་རྒྱུ་ཡིན། ཐ་མ་ནག་པོ་ན་ནིང་གཞེས་ནིང་ད་2017་ལོ་ལ་ང་ཚོ་ནེ་པཱལ་རྒྱལ་ཡོངས་ཀྱི་དེ་ནི་འདི་བཙུན་ནོ་གི་སྐུ་དྲག་ཡག་པོ་རེད་སོང་ང་། 2017་ལོ་ལ་ད་ཨེ་མ་ལ་ཡ་ཟེར་དགོས་རེད། ད་འདི་གཞུང་གི་ཡག་པོ་རེད་སོང་ང་། པ་ལི་ཀ་གསུམ་དེ་བས་ཐུབ་བསྡད་ཡོད་རེད་སོང་ང་། ད་2017་ལོ་ལ་ང་གི་ག་རེ་ཟེར་ན་དོལ་པོ་གི་པ་ལི་ཀ་གསུམ་གི་ཨ་ཏག་ཆེ་གསུམ། ཨུ་པ་ཨ་ཏག་ཆེ་གཉིས་མ་གཏོགས་ཕེབས་ཐུབ་མི་འདུག་གཉིས། ཡང་ཨོ་ར་ཨ་ཏག་21་ཡོད་རེད་ལབ་འདུག་ཨོ་ར་ཨ་ཏག་19་འདུག་ན་ནིང་2017་ལོ་རེད། ཨོ་ར་པ་ལི་ཀ་གསུམ་ནང་ནས་ཨོ་ར་ཨ་ཏག་19། པ་ལི་ཀ་གི་ཨ་ཏག་ཆེ་གསུམ། ཨུ་པ་ཨ་ཏག་ཆེ་གཉིས། ད་ཁོང་རྣམ་པ་ཚང་མ་དེ་ནི་དོལ་པོ་གི་བླ་སྤྲུལ་དང་ནི་ལས་བྱེད་མང་པོ་ཡོད་རེད། སོ་སའི་ཊི་གི་ལས་བྱེད་ཚང་མ་ཡོད་རེད། ང་ཚོ་སོ་སའི་ཊི་ངས་རུག་རུག་ཚང་མ་དེ་འདྲས་ཞུས་ནས། ད་ད་ལོར་ཕལ་ཆེར་རྩིས་ལེན་རོགས་བྱེད་ཟེར། ང་ཉི་མ་བླ་མ་གི་སྐྱབས་བཅོལ་ནས་སྐྱབས་པ་ཡིན། ངས་པེ་ཤག་ད་འདི་ཁོ་རང་ངས་ཀོ་རོར་བཞི་ལྔ་ནས་ལྔ་ལྷག་ལྷག་ནས་སྐྱབས་ཡོད། ད་ང་ད་ངས་བྱེད་ཚོད་ནས་བྱས་ཡོད། ད་ཉིན་ཞག་གཉིས་ཀྱི་གྲབས་ཚོད་ནས་གྲབས་ཡོད། ད་ནི་ང་ཚོ་ལ་སྦྱིན་བདག་ཟེར་ནས་བསྟུན་རྒྱུ་མེད། ད་སོ་སོ་ལ་ནུས་པ་ནི་མི་འདུག་སོ་སོ་རང་ལ་ནུས་པ་ཅིག་སྐད་གྲགས་ཅིག་མེད་ཡིན་དུས་དེ་ལས་ཀ་དེ་ཚར་གི་མི་འདུག་ད་འདི་ཚོགས་པ་དེ་ནི་ད་དོལ་པོ་གཅིག་གི་ཡིན་ཟེར་ངས་ག་དུས་ཡིན་ན་ལབ་པས། དོལ་པོ་གཅིག་གི་ཡིན་ཕན་ཆོད་ཁྱེད་རང་འགྲོ་སོང་དོལ་པོ་གཅིག་གི་བཏང་དགོས་རེད། ལས་ཀ་ཁྱེད་རང་དོལ་པོ་གཅིག་གི་ལས་དགོས་རེད། ད་ངས་དོལ་པོ་ཁྱེད་རང་གཅིག་ལ་རྩིས་བརྒྱབ་པ་ཡིན། ད་ས་ཆ་དེ་ད་ལྟ་ཀོ་རོར་15་གནས་ཀྱི་ཡིན་འདྲ། ཀོ་རོར་8་9་གནས་ཀྱི་ཡིན་འདྲ། ས་ཆ་དེ་ནི་ཉོ་ཚར་བ་རེད། རོ་པན་གསུམ་དང་ཨ་ན་གཅིག་ཡོད་རེད། ས་ཆ་དེ་ནི་ཉོ་ཚར་བ་རེད། དེ་ཉོ་ཚར་བ་མ་ཟད་ད་ལྟ་ང་ཚོ་ཁང་པ་རྒྱག་ཡས་འགོ་བཙུགས་ནས་ད་ལྟ་ཀོ་རོར་4་ཙམ་འགྲོ་སོང་འགྲོ་ཚར་ཡོད་རེད། ག་ལ་གང་འཚམ་བཟོས་ཡོད་རེད། ད་འདི་ཟིང་ཟིང་དེ་ང་ཚོ་ཁྱེད་ཚོ་ལ་རྩིས་རྒྱག་མི་ལོ་བ་ཅི་མི་འདུག་བ། ད་ཁྱེད་ཚོ་ལ་འདི་ལས་ལྷག་ཏུ་རྩིས་རྒྱག་མཁན་ཅི་མེད་བ། འོ་དེ་ཡིན་དུས་ད་ཁྱེད་རང་རྩིས་ལེན་རོགས་བྱེད། ད་ང་ཚོ་གི་ད་བརླག་ཚར་ཚར་མ་རེད། ཁྱེད་ཚོ་གི་ནི་དུས་ཐོག་ལ་གྲོས་བྱས་བྱས་དེ་ལས་ཁྱེད་གྲོས་ད་གྲོས་ལ་ལེན་ཐུབ་ཀྱི་མི་འདུག་དེ་ནས་དེ་རིང་ཁས་བླངས་ན་དེ་དེ་རིང་ནས་བྱེད་ཀྱི་མི་འདུག་སྔ་དྲོ་ཁས་བླངས་ན་དེ་སྔ་དྲོ་ནས་ཁྱེར་ཡོང་མི་འདུག་ན་ནིང་ཁས་བླངས་ན་ད་ལོ་ཁུར་ཡོང་མི་འདུག་ད་ལོ་ཁས་བླངས་ན་ནམ་མཁའ་ནས་ཁུར་ཡོང་གི་མི་འདུག་ད་འདི་འདྲའི་གི་དཀའ་ངལ་དེ་ད་དཔེར་ན་ནང་གི་ཐིགས་པ་རེད། ཕྱི་ཡི་སྦྲང་ཆར་རེད། ནང་གི་ཐིགས་པ་རེད། ད་འདི་འདྲའི་དཀའ་ངལ་ད་བསམ་གྱིས་མི་ཁྱབ་པ། ད་ཁྱེད་རང་ཚོ་རྩིས་བླངས་ན་ཉི་མ་བླ་མ་གི་མ་བྱས་ཟེར་རྒྱུ་ནི་མེད། སྔན་ཆད་ཁྱེད་རང་ཚོ་ཡིན། ཟངས་དཀར་ཡང་ངོ་སྤྲོད་ཡང་རབ་དང་རིམ་པ་བྱས་ཚར་བ་རེད། ད་ད་ལྟ་ཁྱེད་རང་རྩིས་ལེན་རོགས་གྱིས་ཞུས་ཡིན་ཏེ། ད་ཁོང་ཚོ་གི་རྩིས་ལེན་ཡོད་མ་རེད། ད་ཁྱོད་རང་གི་བཀའ་ཅི་གནང་ད་ང་ཚོ་གི་སྟོབས་ལ་ལྟ་སྟེ་གོམ་པ་རྒྱག་གི་ཡིན། ཁྱོད་རང་གི་བཀའ་ཅི་གནང་ད་གཙོ་བོ་ཁྱེད་རང་གི་རེད་ཟེར་ནས་ད་ཁྱེད་རང་གི་བཀའ་ཅི་གནང་གསུང་ཅི་ཐུབ། ད་ང་ཚོ་འདི་ནས་ཕར་དཀའ་ངལ་ཡང་མེད། སྔན་ཆད་ནང་བཞིན་ཁྱོད་རང་ལ་དཀའ་ངལ་ཡོང་གི་མ་རེད། སྔན་ཆད་ནི་དགའ་བི་ས་རེད། དེ་ནས་ད་མ་དུང་ཉང་ལས་རེད་དགོས་རེད་མང་པོ་ཞིག་ད་ད་ལྟ་པ་ལི་ཀ་ནི་སོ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 ་ལུང་པ་ལ་སླེབས་ཚར་རེད། སོ་སོ་ལག་པ་ལ་སླེབས་ཚར་རེད། པ་ལི་ཀ་བདག་པོ་ནི་སོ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 ་ཆགས་ཚར་རེད། དེ་ཡིན་དུས་དེ་ཁྱེད་རང་ལ་དེ་འདྲའི་མགོ་ན་བཟོ་གི་མ་རེད། འོ་དེ་འདྲའི་དབུ་རྒྱུང་བཟོ་གི་མ་རེད། ད་ང་ཚོ་ད་ཁེ་ག་རེ་ཡིན་ན་ད་སྣང་དག་གོ་གི་མེད་ཟེར། ཁོང་རྣམ་པ་ད་ཁྱོད་རྩིས་སྤྲད་ཡིན་མ་ཟེར་རོགས་ཅིག་ང་ཚོ་རྩིས་ལེན་ཐུབ་གི་མེད། ད་ཁྱོད་རང་གི་རྩིས་རྒྱག་པ་ཡིན་ན་ད་འདི་སུ་གི་ལས་ཐུབ་གི་རེད། དེ་ཁོང་རྣམ་པ་དེ་འདྲའི་བཀའ་གནང་ནས། ད་ད་ལྟ་པ་ལི་ཀ་གི་ན་ནིང་2017་ལོ་ལ་པེ་ཤག་འབུམ་35་ནས་ཁས་ལེན་པ་རེད་དེ། 2017་ལ་ཡང་འབོར་ཆེན་ཡོད་རེད། ཡིན་ན་ད་གནང་ཡོད་མ་རེད། ད་ཧྲ་ཧྲ་ཧྲ་ལས་བྱས་ནས་ལྷག་འགྲོ་རེད། ད་2018་ལ་ཡང་ད་ང་གི་སྐད་ཞེ་པོ་བརྒྱབ་པ་རེད། ད་ཡང་གནང་ཐུབ་ཡོད་མ་རེད། ད་ཐ་མ་ནག་པོ་2017་ལ་ཁས་ལེན་ལེན་ན་2017་18་གཉིས་དེ་ལ་མ་བྱུང་ན་2019་ལ་ད་ང་ཚོ་འབུམ་35་རེ་ཐོབ་ཡོད་རེད། རག་རེད། པ་ལི་ཀ་གིས་ཡག་པོ་གནང་ཡོད་རེད། ད་དེ་ང་ལབ་གི་ཡོད། ག་དུས་ཡིན་ན་ད་ང་རང་སོ་ས་ཅི་ཚང་མ་ལ་ང་ག་དུས་ཡིན་ན་ལབ་གི་ཡོད། འདི་གཅིག་ཏུ་ང་རང་ཚོ་ད་ངོ་ཚ་སོ་སྔན་ཆད་ཡང་ང་ཚོ་ཞིག་དཀའ་ངལ་རྒྱག་གི་ཡིན་ཟེར་གི་ཡོད་རེད། ད་ད་ལྟ་ཁོང་ཚོ་ང་ཚོ་འདི་ག་རྒྱབ་སྐྱོར་བྱས་ཡིན་ཏེ་ད་ང་རང་ཚོ་ངོ་ཚ་རིང་འདྲེན་ཆེ་རུ་བཏང་ང་རེད། ད་ང་ཚོ་སྔར་ལས་སེམས་ཤུགས་ཆེ་འཁུར་དགོས་ཀྱི་རེད། ངས་སོ་ས་ཅི་ནང་ལ་དེ་འདྲ་ཞུ་གི་ཡོད། འོ་དེ་ཡིན་དུས། ད་ད་ལྟ་རྒྱས་པ་ཞིག་ཞུ་ཞོག་མེད། ད་ང་རང་གི་ད་ལྟ་འགྲོ་སོང་གི་གཏོང་སྟངས་ཀྱི་སྐོར་ལ་འོ་ད་དེ་འདྲ་འདྲ་ཅིག་རེད། ད་དེ་ཙམ་ཞུ་ག་ཡིན་ན་ག་འདྲ་ཡིན་ན་ད་ང་གི་མང་སྐད་ཆ་མང་དྲགས་ཡོད་ཟེར་རོ། 17་འགྲོ་ཟེར་བ། དེ་ང་གི་འདི་ག་ཚོ་མཚམས་འཇོག་བྱས། ད་དུང་སྐར་མ་10་ཙམ་བཤད་གི་ལ། ག་འདྲ་གནང་ངེ་ལ། སྐར་མ་10། སྐར་མ་5་བཤད་རོགས་གནང་རིན་པོ་ཆེ་ལགས། ལགས་སོ་ལགས་སོ། སྐར་མ་5་ནང་ལོགས་ལ་ཨ་ནི་ཁྱེད་རང་གིས་མཇུག་སྡོམ་ཞིག་རྒྱག་གནང་རོགས་གྱིས། དེའི་གཞུག་ལ་ཨ་ནི་དྲི་བ་དྲིས་ལན་བཏང་ཡ་དེ། འོ་རེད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 ། ད་དེ་ཡིན་དུས་དེ་ནི་ད་མ་ནས་ན་མི་དགོས་ཟེར། ད་ཅི་ཡང་ཁ་ཤས་ཀྱིས་ནི་ཉི་མ་བླ་མ་དཔེ་རྟག་པར་ཟང་ཀ་བཏང་ཡས་དེ་དེ་ཡུལ་བཤད་ཡས་དེ་དཔེ་མ་དེ་མ་རབས་རེད་དེ་འདྲ་ཟེར་ཡས་ཡང་ཡོང་གི་འདུག་ཡང་མ་བྱས་ན་ནི་གོ་གི་མི་འདུག་ད་སྤྱིར་བཏང་སྤྱི་ལོ་1997་རེད། ད་2000། ད་ང་ཚོ་དོལ་པོ་སོ་སའི་ཊི་གི་ངས་ཁྱེད་རྣམ་པ་ལ་ཞུ་ཡས་གཅིག་ལ། མཚམས་མཚམས་པཱ་ལི་ཀ་རྣམ་པ་ཡང་མཚམས་མཚམས་ག་བི་ཟ་ནི་ཅིག་ཡང་ཁ་ཤས་ཀྱི་གཞུང་དངོས་གནས་དེ་ལས་བྱེད་མ་ཡིན་པ་སོ་སའི་ཊི་ལ་སླེབས་མ་མྱོང་ཁ་ཤས་ཀྱི་ཡང་ངན་འགྲོ་མང་པོ་ཆགས་འདུག་དེ་ཚོ་ལས་སོ་སའི་ཊི་ལ་ངན་སའི་ཊི་ནི་དོན་ནང་པེ་ཤག་ག་ཚོད་ལ་ཀློག་དགོས་ཡོད་ཟེར་དེ་ནི་མང་པོ་ལབ་ཡོད་འདུག་དེ་ཚོ་ལས་ག་རེ་ཟེར་ན་དོལ་པོ་སོ་སའི་ཊི་ཟེར་མཁན་དེ་སྤྱི་ལོ་1997་ནས་ད་ལྟ་2020་བར་དུ་ལས་ཚང་མ་ཁོ་རང་ཉི་མ་བླ་མ་གི་རབ་དང་རིམ་པ་ད་དོལ་པོ་གི་སྐུ་དྲག་རྒན་གཞོན་ཆེ་ཆུང་ད་བླ་མ་སྤྲུལ་སྐུ་མིང་རྒྱ་ཆེ་ཟེར་མེད་ད་ཚང་མ་ད་མ་རེད། དེ་ཡིན་ན་ཀཏ་མན་ཌུ་ལ་སུ་ཕེབས་ཡོད་དེ་ནི་ད་དེ་ཚང་མ་ཅིག་ཕལ་ཆེར་ནི་ང་གི་རྟག་པར་བཀའ་འདྲི་ཞུ་གྲོས་བྱས་ནས་སླེབས་ཆོག་ཞིག་རེད། ད་རྣམ་པ་ཚང་མ་གི་དེ་དེ་བཞིན་ནོ་ཟེར་ནས་སླེབས་ཡོད་ཀྱི་རེད་མ་གཏོགས་ཀྱི་འདི་བར་མཚམས་མདོ་ལས་ཅིག་རེ་རེ་གཉིས་གཉིས་ཐག་བཅད་བཅད་དང་དེ་འདྲ་ཅིག་བརྗོད་འགྲོ་དགོས་ཡ་ཅིག་དེ་ནི་ཡོད་མ་རེད། ཡིན་ན་ཡང་ད་དེ་འགྲོ་སོང་དེ་ཐོག་ལས། ཁ་ཤས་ང་དེ་ནས་ངོ་སྤྲོད་བྱེད་ཀྱི་ཡོད། དེ་ངས་ཁྱེད་རྣམ་པ་དེ་རིང་ཞུ་སྙིང་ག་རེ་འགྲོ་སོང་ཟེར་ན། སྤྱིར་བཏང་ང་ཚོ་དོལ་པོ་སོ་སའི་ཊི་གི་ད་ལྟ་ས་ཆ་དེ་ཉོ་ཡས་དེ་བ་ལ་སྔོན་མ་ངས་ཡི་གེ་ཞིག་རྟག་པར་བཏང་བསྡད་ཀྱི་ཡོད། ད་དེའི་ནང་ལས་ང་རང་སྒེར་གྱི་ཀོ་རོར་5་མ་ཟིན་ཙམ་ཅིག་བཏང་ཡོད། ད་ག་བི་ཟ་ནས་དཔེ་ཡག་སྐད་དུ་ཡང་སླེབས་ཡོད་རེད། ཕྱི་རྒྱལ་སྦྱིན་བདག་གི་མང་པོ་གི་ཡང་འདི་བྱས་ཡོད་རེད། སུ་དང་སུ་མར་དུ་དེ་བྱས་ཡོད་ན་ཨ་ན་ཕིང་བྱེད། ངས་དོལ་པོ་སོ་སའི་ཊི་གི་ལས་ཀ་དེ་ལས་ཡས་དེ་ལ། དེ་རིང་སློང་མོ་ཅིག་བརྒྱབ་ག་རེ་མར་ག་ཅི་བྱས་པ་ཡིན་དེའི་དཔེ་ཤག་དེ་ཨ་ན་ཕིང་ཞིག་ང་ཚོ་ལས་བྱེད་ཀྱི་ཇ་འཐུང་ཡས་ཁ་ལག་ཟ་ཡས་འཛོམས་ཡས་འགྲོ་སོང་མ་བཏང་པ་མ་ཚད། ད་ད་རེས་ལོ་གསར་ཚུགས་པ་ཡིན་ནའང་དེ་ག་རེ་དེ་ཚང་མ་གི་འགྲོ་སོང་དེ་ཡོངས་རྫོགས་ང་ཚོ་ཟུར་དུ་བཏང་བསྡད་ཀྱི་ཡོད། ད་ངས་ཆོག་ཆོག་ཞུ་བ་ཡིན་ན་ད་དུམ་དེ་བོ་ཅིག་2012 13 14 15 16 17 18 19 ང་ཚོ་ད་ད་ལོ་19་གི་མཇུག་དེ་ལ་ང་ཚོ་ད་ལོ་ང་ཚོ་ལོ་གསར་དུ་མཛད་སྒོ་བྱུང་མ་སོང་མ་གཏོགས་པའི་མུ་མཐུད་ནས་བཟོས་ཡོད་རེད། ད་ན་ནིང་ཀེ་པི་ཨོ་ལི་ད་ལྟ་ཕེབས་ནས་ང་ཚོ་བལ་ཡུལ་ལ་གྲུབ་ཆེན་འགྲོ་བོ་ཞིག་ཚུགས། བླ་མ་སྐྱབས་རྗེ་སྨར་ཁོང་རིན་པོ་ཆེ་ད་བླ་མ་མང་པོ་ཞིག་དབུ་ཡོག་གནང་གྲུབ་ཆེན་འགྲོ་བོ་ཞིག་ཚུགས། མཇུག་ལ་བྱིན་རླབས་ཨ་ནི་ཀེ་པི་ཨོ་ལི་གདན་འདྲེན་ཞུས་ནས་ལུང་པ་གི་ཚོགས་པ་ཡོངས་རྫོགས་དང་ལུང་པ་གི་སྐུ་དྲག་རྣམ་པ་ལ་ང་ཚོ་ཅིག་གཟེངས་རྟགས་ཕུལ་ཡས་ཅིག་བྱས་ཡིན་པ། འོ་ད་དེའི་ལོ་གཅིག་པུ་ལ་བསམ་བློ་བཏང་བཞག་ཡིན་ན། ང་ཚོ་གི་ཕྱི་རྒྱལ་ནས་འབྱོར་བཞག་ཆོག་དོལ་པོ་གི་བླ་སྤྲུལ་ད་ཕྱི་རྒྱལ་ཨ་རི་ལ་སོགས་པ་མེག་སི་ཀོ་ལ་སོགས་པ་དང་མ་ལེ་ཤ་ཡ་ལ་སོགས་ད་ཐེ་ཝན་གཙོ་ཆེ་ཤོས་དེ་ཐེ་ཝན་རེད། ད་ཚང་མ་ནས་དེ་ཚེ་ང་ཚོ་བླངས་བཞག་ཆོག་དེ་ང་ཚོ་འབུམ་70་ཚོ་80་ཚོ་50་ཚོ་ལོ་རྟག་པར་རྩིས་སྤྲད་པ་མ་ཟད་ད་ན་ནིང་བལ་ཡུལ་དུ་མཛད་སྒོ་ཆེན་པོ་དེ་ལ་འགྲོ་སོང་འབུམ་40། འགྲོ་སོང་འབུམ་46་ཡིན་ན་ཅིག་འགྲོ་ཡོད་རེད། ད་དེ་འགྲོ་སོང་སུ་གིས་བཏང་གི་ཡོད་ཟེར་ན། ཨ་ནི་ཉིན་ཞག་གཉིས་ཀྱིས་བཏང་གི་ཡོད་རེད། ད་དེའི་ནང་ནས་ད་ན་ནིང་དེ་ག་ལ་ད་ཤཱཀྱ་རིན་པོ་ཆེ་ཁོ་རང་རང་གིས་ཅིག་ད་ཤུགས་ཆེ་ཡོད་ཁོ་རང་རང་གིས་དཔེར་ན་ཡིན་ཟེར་ན་འགྲིག་ཡས་དེ་འདྲ་རེད། འོ་དེ་ཡིན་དུས་ང་ཚོ་ཚོགས་པ་གི་དཔེ་བཞག་ནས་ཨ་ན་ཕིང་བཏང་གི་མེད་ཟེར་ཡིན། ཚོགས་པ་ཁྱེད་རང་སུ་གིས་འགྲོ་ནུས་ཤིག་བྱས་པ་ཡིན་ན་ཡང་། ད་དེ་རེད་མ་རེད་ཟེར་ཕ་གི་ཚོགས་སོ་སའི་ཊི་གི་དྲུང་ཡིག་དང་གཉེར་པ་རྣམ་པ་ལ་དྲི་རྒྱུ་རེད་མ་གཏོགས་ངའི་སྐད་ཆ་དེ་ད་དེ་ལོས་ཡིན་ཏེ་ཁོང་རྣམ་པ་ལ་དྲི་རྒྱུ་རེད། ད་ངས་དཔེ་ག་རེ་བཞག་ད་ན་ནིང་ཀེ་པི་ཨོ་ལི་ཕེབས་དུས་ང་ཚོ་ཉི་མ་བཞི་ལྔ་ཞིག་མཛད་སྒོ་བཟོ་རེད་དེ་མཛད་སྒོ་དེ་ཡོངས་རྫོགས་ནི་འབུམ་46་འགྲོ་སོང་ཁོང་ཚོ་བཏོན་ཡོང་གི་འདུག་ཤུགས་ཆེ་ཤོས་ལ་ཅི་ད་ཁ་ལག་ལས་རེད། ད་མི་མང་སྟོང་ཕྲག་ཁ་ཡག་ཟ་ཡིན་ཏེ་ད་ག་འགྲོ་དེ་འགྲོ་ད་ཡིན་ཉི་མ་མང་པོ་རོ། འོ་དེ་འདྲས་བྱས། འབུམ་46་འགྲོ་སོང་འགྲོ་བ་མ་ཚད་ཡང་སོ་སའི་ཊི་ལས་ལྷག་མ་འབུམ་29་ཡིན་ན་ཅིག་ལྷག་ཡོད་རེད། ད་སོ་སའི་ཊི་ལ་ཁེ་བཟང་བྱུང་ན་སོ་སའི་ཊི་གི་མཛད་སྒོ་སྤེལ་སོང་སོ་སའི་ཊི་གི་མཛད་སྒོ་བཟོ་མ་གཏོགས་གི་དོན་དག་ད་སོ་སའི་ཊི་ལ་པེ་ཤག་ང་ཚོ་རུག་ཡོད་རེད། འོ་ད་དེ་ནང་བཞིན་སྔན་ཆད་འདས་པའི་ཚོགས་འདུ་ཡོངས་རྫོགས་ དེ་ག་རེད་མ་གཏོགས་ཀྱི། ཡང་ཁ་ཤས་ཀྱིས་ཁོང་རང་ལས་བྱེད་ཚོ་གི་དེ་ནི་ད་ཡང་མཚམས་མཚམས་ང་ཚོ་སོ་སའི་ཊི་གི་ལས་བྱེད་དེ་ཚོ་ཁ་ལག་ར་ཅིག་བྱ་ར་ཚོ་ང་ཚོ་གྲོས་བྱེད་མང་པོ་ཡོད། ད་དེ་མང་ཆེ་བ་ནི་ང་རང་ཡོད་དུས་ནི་མང་ཆེ་བ་ང་རང་གི་པོ་ཀེ་ཊི་ནས་སྤྲད་ཀྱི་ཡོད་མ་གཏོགས་སོ་སའི་ཊི་གི་གཉེར་པ་རྩིས་རྒྱག་ཏུ་ཞེ་དྲག་བཞུགས་མེད་ཞུ་རྒྱུ་ཡིན། འོ་དེ་ཡིན་དུས་དེ་ཏོག་ཙམ་ཞིག་མ་ཞུས་པ་ཡིན་ན་ཨ་ནི་དེ་ནས་ཡང་དེའི་ཐོག་ལ་ཚང་མ་གི་བྱས་མེད་ངོ་མེད་འགྲོ་གི་དེ་མ་ཡིན་པའི་མ་ཚད་ཡང་མི་མ་རུངས་པ་ཁ་ཡོད་གང་བྱུང་མང་བྱུང་སྐད་ཆ་མང་པོ་དེ་བསླངས་ནས་ཅིག་བཟོ་ཡིན་དུས་དེ་ནས་དེ་འདྲའི་འགྲོ་གི་རེད་འདུག་ད་དེའི་ཐོག་ལ་རྣམ་པ་ཚང་མ་གི་ཨན་ཌར་སི་ཊེན་ཌིང་བྱེད་དགོས་ཀྱི་འདུག་དེ་ག་ད་ངས་ད་འདི་དཔེ་དེ་ན་ནིང་2018 19ལ་བཞག་ག་མ་གཏོགས་གཞན་ད་སྙིང་རྗེ་ད་ལོ་15 20 30ཚང་མ་དེ་འདྲ་བྱས་ནས་ང་ཚོ་ད་ལྟ་མདོར་བསྡུ་ན་སློང་མོ་བརྒྱབ་ནས་སྐྲག་བཞག་ཆོག་ཨ་ན་སུ་ཀ་ཕིང་བླངས་ནས་སྦྱིན་བདག་ཚོ་ནི་ད་འགྲོ་ནི་བཞེངས་ཚན་དེ་ལ་བླངས་ནས་དེ་རེད་མ་གཏོགས་ཀི། ད་ང་ཚོ་མ་རྩ་ཟེར་ནས་སོ་སའི་ཊི་ལས་ཀྱི་སོ་སའི་ཊི་ཁྱེད་ཚོ་སོ་སའི་ཊི་རེད་ཟེར་མཁན་གྱི་སོ་སའི་ཊི་ཀོམ་པ་ནི་འདི་རེད་ཟེར་ངས་ནི་ཨ་ན་ཕིང་ཅིག་བེད་སྤྱོད་བཏང་ས་དང་དེ་རྙེད་ས་མེད་པ་ཡིན་ནི་དེ་རྣམ་པ་ཚང་མ་ཐུགས་ལ་བཞག་རོགས་གནང་། ད་དེ་ངའི་སྐད་ཆ་ད་མཛེས་པོ་མེད་མཁན་བིའུ་ཊི་ཕུལ་མེད་མཁན་ད་དེ་འདྲ་ཟ་ར་ཟོ་རེ་ནས་ཀྱི་རེད། ད་ཕལ་ཆེར་དུས་ཚོད་ནི་འགྲོ་གི་ཡོད་ས་རེད། ད་གནས་སྐབས་དེ་ཙམ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། རིན་པོ་ཆེ་ལ་ཐུགས་རྗེ་ཆེ་གནང་། ནི། འདི་ན་མཉམ་ཞུགས་གནང་མཁན་ཚོས་ད་ལྟ་དྲི་བ་དྲིས་ལན་བཏང་ཡས་ཀྱི་དུས་ཚོད་ཞིག་བཞག་ཡོད་རེད། ཨ་ནི་རྣམ་པ་ཚོས་དྲི་བ་ཡོད་ན་རིན་པོ་ཆེ་ལ་དྲི་བ་བཏང་རོགས་གྱིས། དྲི་བ་ཡོད་ན་གསུང་རོགས་བྱེད། ཆ་ཚང་ལ། དུས་ཚོད་མེད་པ་སོང་ཙང་ནི། ཚང་མ་དྲི་བ་ཡོད་ན་བཏང་རོགས་གནང་། ཅི་སྐོར་གོ་ཡི་འདུག་གས། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གོ་ཡི་ད་ལགས་སོ། ད་ཕལ་ཆེར་དྲི་བ་མེད་ས་རེད། ང་དྲི་བ་གཅིག་དྲི་ཆོག་དེ་ནས་རིན་པོ་ཆེ་ང་རང་ཚོ་ད་ལྟ་དོལ་པོ་སྐྱིད་སྡུག་ཚོགས་པ་ད་ལྟ་དཔེ་མི་སྲིད་ཀྱི་ཕྱག་ལས། གང་ཟེར་དཔེ་མི་སྲིད་ཀྱི་ཕྱག་ལས་ཡག་པོ་གནང་ནས་དེ་ལྟར་ང་རང་ཚོ་དངོས་སུ་དངོས་གནས་མཐོང་ཡས་ཀྱི་དེ་ནས་ད་ལྟ་བིལ་ཌིང་འདྲ་བོ་དཔེ་ཆེན་པོ་ཞིག་བཞེངས་བསྡད་རེད། དེ་ནས་རིན་པོ་ཆེ་ང་རང་ཚོ་དེ་བིལ་ཌིང་དང་པར་དེ་ནས་ང་རང་ཚོ་དེ་དམིགས་བསལ་གྱི་ཕིའུ་ཅར་གྱི་པི་ལན་འདྲ་བོ་ག་རེ་འདྲ་བོ་འཆར་གཞི་འདྲ་བོ་ཡོད་ནའང་ཞེས་དྲི་བ་ཅིག་མང་པོ་ཞིག་རེད། ད་མ་འོངས་པའི་གི་འཆར་གཞི་དམིགས་ཡུལ་རོ་ཟེར་རོ་ལ། རོ་ལ། རེད་རེད། རིན་པོ་ཆེ་ལགས་སོ། ཨོ་རེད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 ། ད་དེ་ང་གི་སྤྱིར་བཏང་དོལ་པོ་སོ་སའི་ཊི་གི་ལས་ཀ་ལས་སྟངས་དེ། ཕྱི་རྒྱལ་ད་ག་བ་ག་བ་ད་ང་རང་ཚོ་ནེ་པ་ལ་ཡིན་ནའི་འདྲ། བོད་པ་ཁང་པ་སུ་དང་མི་ཆེ་ཆུང་མི་སྟོབས་ཆེ་ཆུང་སུ་གི་ཡིན་ནའི་གཞན་དག་གི་འཆར་གཞི་རྒྱག་སྟངས་གཞན་དག་གི་ལས་ཀ་ལས་སྟངས་དང་ང་ཚོ་དོལ་པོ་སོ་སའི་ཊི་གི་ལས་ཀ་ལས་སྟངས་དང་ཁྱོན་ནས་འདྲ་གི་ཡོད་མ་རེད། གཞན་དག་ཚང་མ་དང་ནས་སྣག་ཚ་ཞིག་གྲ་སྒྲིག་བྱས། སྣག་ཚ་དེ་ལ་ཨིན་ཇི་ནི་རིང་གི་པེ་ཤག་ག་ཚོད་འགྲོ་སོང་འགྲོ། དེ་གཏུགས་ནས་དེ་ནས་གྲ་སྒྲིག་བྱེད་བསྡད་ཀྱི་ཡོད་རེད་བ་ལ། ད་དོལ་པོ་སོ་སའི་ཊི་དེ་དང་པོ་ས་ཆ་མ་ཉོ་སྔོན་ལ་ཨ་ན་ཕིང་མ་རྩ་ཡོད་མ་རེད། ས་ཆ་ཉོ་དགོས་འདུག་ས་ཆ་ཉོ་དགོས་འདུག་ཟེར་ནས་འུར་རྐྱང་རྐྱང་བརྒྱབ་ནས་སློང་མོ་རྐྱང་རྐྱང་བརྒྱབ་ནས་དེ་ནས་ག་ལེ་ག་ལེ་དེ་འདྲ་བྱུང་བཞག་པ་ཅིག་རེད། ཨ་ནི་ད་ད་ལྟ་དོལ་པོ་སོ་སའི་ཊི་ལ་ང་ཉི་མ་ལ་ང་སྒེར་གྱི་སྒོར་མོ་ཀོ་རོར་50ཅིག 58 59 དེ་ད་ངས་དེབ་གཅིག་ལ་ངས་སོ་སའི་ཊི་གི་ས་ཆ་ལ་ང་རང་གི་གཅིག་གི་འགྲོ་ཡོད་ཟེར་ཡས་དེ་ཡང་ད་གཙོ་བོ་ས་ཆ་དེ་མི་སུ་གཅིག་གི་གོ་བརྒྱ་བརྒྱབ་ནས་ང་ཚོ་ལ་སྤྲད་རོགས་བྱེད་གི་མ་རེད། ཁྱོད་ཚོ་ང་དོལ་པོ་སོ་སའི་ཊི་ཆེད་དུ་སྒུག་ནས་བསྡད་ཡོད་མ་རེད། ཧོབ་ཐོག་ལ་ས་ཆ་དེ་བདག་པོ་རྒྱག་པར་བྱེད་པ་ལ་པེ་ཤག་དེ་འདི་པ་ནལ་འདྲ་བོ་བྱེད་མཁན་མ་ཐོབ་ཡིན་དུས། ད་དེ་འདྲ་ལ་བརྟེན་ནས་ཨ་ནི་ས་ཆ་དེ་དོལ་པོ་སོ་སའི་ཊི་གིས་འབུམ་50་གི་ཐོག་ནས་བྱས་50 70་དོན་གྲངས་ཀྱི་ཐོག་ནས་ཨ་ན་20་ཅིག་ཉོས་ཡོད་རེད། ད་དེ་དུས་ཁོ་རང་ཉོ་ཐུབ་པ་ཡིན་ན་ད་ཕལ་ཆེར་ཀོ་རོར་2་མ་གཏོགས་འགྲོ་གི་ཡོད་མ་རེད། ད་གཞུག་ལ་མང་པོ་མང་པོ་བྱས་ནས་རོགས་པ་སུ་གཅིག་མ་ཐོབ་པ་ན་མ་ཐོབ་ཡིན་ནས་ང་རང་གཅིག་པོ་གིས་ཉོ་ཐུབ། ང་རང་གཅིག་པོ་ཉོ་ཡིན་དུས་དེ་ནི་སོ་སའི་ཊི་ལས་དེ་ནི་མ་བྱས་རང་བྱས་ནས་ཅིག་ད་སོ་སོ་རྟག་པར་བཤད་དེ་དེ་ཡིན་དུས་འགྲོ་སྟངས་དེ་འདྲ་རེད། ད་དེ་ཡིན་དུས་སྤྱིར་བཏང་སོ་སའི་ཊི་དེ་གི་མ་འོངས་འཆར་གཞི་འདི་ཡིན། ད་ལྟ་མ་རྩ་འདི་ཡོད་ཟེར་ན་རྒྱུན་ནས་ཁོ་རང་ཀྲོ་ཀྲོ་ལ་ཅིག་བཤད་ལོག་གི་ཡོད་མ་རེད། འདི་ད་ལྟ་ལས་ཀ་འགྲོ་སྟངས་ཐོག་ལས་ད་ལྟ་ང་ཚོ་ཨིན་ཇི་ནི་རིང་ཡིན་ན་ཡང་ད་ལྟ་དཀར་པོ་བཙོལ་འགྲོ་བོ་ད་ཁོ་རང་ཚོ་རྟག་པར་འཁྲུག་པ་རྒྱག་གི་རྒྱག་གི་ཅེ། འདི་ཨིན་ཇི་ད་ལྟ་ཁྲེ་ཀ་དར་གི་པེ་ཤ་ཁུ་ཡོག་ཟེར་གི་ཟེར་གི་དཀར་པོ་བཙོལ་གི་ད་ཅེ། ད་དེ་འདྲ་དེ་འདྲ་ང་ཚོ་མི་ཊིང་བྱུང་མེད་ཟེར་ཡས་བཟོ་འགྲོ་བོ་ད་དེ་འདྲ་དེ་འདྲ་མང་པོ་ཁོང་ཚོ་བཤད་ཡས་ཡོད་ས་རེད་བ། དེ་དེ་འདྲ་དེ་འདྲ་བྱས་ན་གཙོ་བོ་དེ་པེ་ཤ་མེད་ནས་དཀའ་ངལ་རེད། ད་ད་ལྟ་ཁྱེད་རང་གི་མ་འོངས་ཕིའུ་ཅར་གྱི་འཆར་གཞི་འགྲོ་དེ་དམིགས་ཡུལ་གཙོ་བོ་ག་རེ་ཡོད་ཟེར་དེ་ད་ངས་ད་ཀྱི་གོང་ནས་ཤོད་ག་གཙོ་བོ་དེ། ད་གཙོ་བོ་དེ་ག་རེ་ཟེར་ན། ངས་ནམ་རྒྱུན་ང་རང་ཡི་གེ་གཅིག་དེ་ཁྱབ་བསྒྲགས་འདྲ་བོ་བྱེད་ཀྱི་ཡོད། ད་ལྟ་དོལ་པོ་སོ་སའི་ཊི་ཟེར་མཁན་ནི་ད་ལྟའི་གནས་སྐབས་ན་དོལ་པོ་གཅིག་གི་སྤྱི་ཚོགས་ཅིག་ཡིན་པ། བལ་ཡུལ་ནི་དོལ་པོ་གཅིག་གི་སྤྱི་ཚོགས་ཅིག་མཚོན་རྒྱུ་ཡོད་པ་གི་དེ་གི་རྟེན་འབྲེལ་འདྲ་བོ་མིང་ཡང་དོན་དག་ཡང་རེད། མ་འོངས་པ་ནི་དོལ་པོ་གཞོན་ནུ་ཚོ་གི་ཐེབས་རྩ་ཞིག་མ་འོངས་པ་ནི་དོལ་པོ་གཞོན་ནུ་ཚོ་ལ་མ་རྩ་བཟོ་མཁན། དོལ་པོ་གཞོན་ནུ་ཚོ་ལ་ཆེས་མ་རྩ་འདྲ་བོ་ཅིག་དམིགས་ཡུལ་ཅིག་སོམ་པ་དེ་ཆུང་ཆུང་བཟོ་མཁན་ཅིག་དེ་འདྲའི་ཁྱེད་ཡིན་པ་ཡིད་ཆེས་གནང་རོགས་གནང་། འོ་དེ་འདྲ་ཡིན་པ་དེ་ཁྱེད་ངོས་འཛིན་གནང་རོགས་གནང་། རྒྱུ་མཚན་དེ་ལ་བརྟེན་ནས་རྣམ་པ་ཚང་མ་རུབ་རྒྱག་རྒྱག་རོགས་གནང་། ངས་རྟག་པར་ངས་ཡི་གེ་འདྲ་བོ་མང་པོ་ད་ན་ནིང་གཞེས་ནིང་མང་པོ་ཞིག་ངས་བཀྲམ་ཚར་ཡོད་རེད་ལགས། དེ་འདྲ་རེད། དེ་ཡིན་དུས་དེ་དོ་བོ་ངོ་མ་ཕིའུ་ཅར་དེ་ད་མ་འོངས་པ་ན་སང་ཉིན་སོ་སའི་ཊི་གི་ལས་ཀ་དེ་ཚར་ནས། ད་འདི་ཁང་པ་ག་འདྲས་བྱས་ནས་བེད་སྤྱོད་བཏང་ཡིན། ང་ཁོ་ག་འདྲས་བྱས་ནས་ཐེབས་དགོས་རེད། ང་ག་འདྲས་བྱས་ནས་ཐེབས་དགོས་རེད་ཟེར་ན་དེ་ངས་ཨའི་ཌི་ཡ་སྟོན་ཐུབ་མ་རེད། ངས་ཚར་ཡིན་དུས་དོལ་པོ་ཚོ་ལ་རྩིས་སྤྲད་གི་རེད། དོལ་པོ་ཚོ་གི་ད་ངས་ག་རེ་ཟེར་ན་ཁྱེད་མི་ཤང་ལ་དཔེ་ལྟ་ཤོག་ཤར་པ་ལ་དཔེ་ལྟ་ཤོག་ནུབ་རི་ལ་དཔེ་ལྟ་ཤོག་དེ་ནས་གློ་བ་ལ་དཔེ་ལྟ་ཤོག་ཆུང་ས་ནས་མུ་གུམ་ལ་དཔེ་ལྟ་ཤོག་ཟེར་མ་གཏོགས་གི་ང་ཉི་མ་བླ་མ་གི་སང་ཉིན་ཁྱེད་ལ་དེ་ནས་བགོ་བཤའ་རྒྱག་གི་རེད། རོང་པ་སྐྱིད་ར་གི་ཤ་གོ་བ་ནང་བཞིན་བིལ་ཟ་ནས་དེ་འདྲ་བྱེད་གི་རེད་ཟེར་ངས་དེ་འདྲ་བྱེད་གི་མ་རེད། ཨོ་དེ་ད་ལྟ་ཁྱེད་རང་དེ་ངོ་ཤེས་དགོས་པར་མ་གཏོགས་གི་ད་ང་ཉི་མ་བླ་མ་གི་མ་འོངས་པ་ནས་ད་སྤྱིར་བཏང་ཡང་ད་ལྟ་སྔོན་མ་ང་ཚོ་འདི་བ་ཁ་ཤས་བྱུང་ཡོད་རེད། ངས་ཁྱེད་རྣམ་པ་ལ་ད་ལྟ་ད་འཇོག་གི་སྔོན་མ་ང་ཚོ་ཚར་ཀ་སྟག་གཤོང་ཕྱོགས་ནས་ཁོང་འཐུས་མི་ཁ་ཤས་ཕེབས་ནས་ད་ང་ཨ་ཅེ་ལ་ཁུ་རི་ལས་གཏམ་དགོས་པ་འདུག་ཨ་མ་ལ་ཁུ་རི་ལས་ཁྱོད་མ་གོ་གི་འདུག་ད་དོ་སོ་སའི་ཊི་ནས་ཉེ་ལས་ཐོབ་ཐང་ངོ་མ་གི་ཅི་ཅི་འོ་དེ་གི་དེ་རིང་ཁྱེད་ཤོ་གྲོགས་ཀྱི་འོ་དེ་གི་གསུང་ངན་བཟང་བྱུང་ཡོད་རེད། ད་དེ་དེ་ཡིན་དུས་ད་ང་གི་བཤད་ཡས་དེ་ད་མི་ཤང་ལ་དཔེ་ལྟ་ཡས་རེད། མི་ཚོ་གི་ཚོར་བ་དེ་ག་འདྲས་བྱེད་ཀྱི་འདུག་ད་དེ་ཟེར་གི་ཡོད་རེད། དེ་ནང་བཞིན་གི་ཡང་ཉེ་རང་ནང་གོང་ནས་ཡང་ཨོ་ད་སྐྱིད་སྡུག་ཚོགས་པ་ཉེ་རང་ནང་གོང་ནས་ཡང་ཁོང་ཞལ་འདྲེན་འདྲ་བླ་མ་འདྲ་ཡང་ཁོང་ཁ་ཤས་ད་སྐྱིད་སྡུག་ཚོགས་པ་གི་འུ་ལས་སྐད་དེ་ར་ཅི་ག་སྟེར་གྱིན་འོ་ཤག་གོ་ཞུ་ནུམ་སྐྱེས་སོ་དེ་འདྲའི་སྐད་ཆ་འདྲི་མཁན་འདུག་ཟེར་ང་མང་པོ་གོ་སོང་། མི་མང་པོ་ང་ལ་བཤད་མཁན་མཐོང་གི་འདུག་ད་དེ་ཡིན་དུས་ད་སྐྱིད་སྡུག་ཚོགས་པ་ད་སང་ཉིན་ཡང་དོལ་པོ་མི་དུ་མ་སླེབས་ནས་བགོ་བཤའ་རྒྱག་ཡས་རེད་འདུག་ད་ལྟ་ཀཏ་མན་ཌུ་ཁོ་རང་ལས་ད་མུ་མཐུད་ནས་དེ་ནས་བྱེད། ཕྱི་རྒྱལ་ལ་འབྲེལ་བ་བྱེད་ཡས་ཀོམ་པ་ནི་བཙུགས་ཡས་ཅིག་མི་ལ་གཡར་ནས་ཧོ་ཊེལ་བཙུགས་ཡས་ག་འདྲ་བྱེད་ཡས་རེད་འདུག་ད་དེ་ང་རང་གི་བསམ་བློ་དེ་ནང་ནས་ཡང་དེང་སང་གི་གཞོན་ནུ་ཚོ་གི་བདག་པོ་བརྒྱབ་ནས་གཞོན་ནུ་ཚོ་གི་འཆར་གཞི་བཞག་ནས་དེ་མ་འོངས་པ་ནས་ཕའོ་ཌར་བཞག་མཁན་དེ་ཁོང་ཚོ་དེང་དུས་ཀྱི་ད་གཙོ་ཆེ་བ་གཞོན་ནུ་ཚོ་རེད་དྲན་གྱི་ཡོད་མ་གཏོགས་ད་ཉི་མ་བླ་མ་གི་སང་ཉིན་ད་འདི་བརྒྱབ་ཚར་བ་ཡིན། ད་ཁྱོད་བདེ་ཐང་འདི་འདྲ་བྱེད་ཤོག་པ་ལང་འདི་འདྲ་བཙུགས་ཤོག་མེ་འདི་འདྲ་སྤར་ཤོག་གེ་སི་འདི་འདྲ་བཙུགས་ཤོག་ཟེར་ཨའི་ཌི་ཡ་བརྒྱུད་ནས་དེ་མ་སྲིད་པ་ཅིག་རེད་ཟེར། ད་དེ་ངས་ད་དེ་ལས་ལན་དེ་འདྲ་ནས་ཅིག་ཞུ་གི་ཡོད་ལགས། ཧེ་ལོ། ཧེ་ལོ། ཨོ་གོ་གི་འདུག་གོ་གི་འདུག་གོ་གི་འདུག་ཧོ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ང་པད་མ་ནོར་བུ་ཡིན། ཨོ་ཟེར་བྱས་པད་མ་ནོར་བུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཨོ་བཀྲ་ཤིས་བདེ་ལེགས། རིན་པོ་ཆེ་མཆོག་དང་ད་འདི་ནང་བཞུགས་པའི་མཉམ་ཞུགས་གནང་མཁན་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིན་པོ་ཆེ་ལ་འདི་བཀའ་འདྲི་འདི་གང་ཡིན་ཟེར་ན། ད་ད་ལྟ་ང་ཚོ་འདི་ཚོགས་ཁང་གི་ ཚོགས་ཁང་གི་ད་ད་ལྟ་མ་འོངས་པ་ང་ཚོ་ཚོགས་ཁང་སྒྲུབ་ཡས་ཀྱི་ཆེད་དུ་ད་ད་ལྟ་དཀའ་ལས་ཁག་བཞིན་པ་དེ་གཙོ་བོ་དཔལ་འབྱོར་དང་འགྲོ་སོང་གི་ཐད་ལ་འདི་རེད་འདུག་བ་ལ། འོ་དེ་ཡིན་དུས་ད་རིན་པོ་ཆེ་གི་ད་འོ་དེ་ཡིན་དུས་ད་ང་ཚོ་ད་ད་ང་ཚོ་སོ་སའི་ཊི་དེ་ད་ལྟ་ཁང་པ་ད་ང་ཚོ་ཅིག་བཞུགས་ཤག་འདྲ་བོ་དང་དེ་འདྲས་མ་གཏོགས་ལྷ་ཁང་བཞེངས་ཡས་དེ་ཚོ་དང་ད་ད་ལྟ་གལ་ཆེ་བ་ཆེ་བ་དེ་ཚོ་གཞི་ནས་ལྷག་བསྡད་ཡོད་ས་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་དེ་ལྷག་ཚོགས་ཁང་དང་ཆེ་བ་ཚང་མ་ཆ་ཚང་བ་ཅིག་འགྲུབ་ཡས་ལ་དུས་ཚོད་ག་ཚོད་ཐོགས་ས་རེད། ཨ་ནི་དཔལ་འབྱོར་གྱི་ཡོང་ཁུངས་འདྲ་བོ་ག་འདྲས། རིན་པོ་ཆེ་ཁྱེད་རང་ཡིན་ན་ཡང་ལོ་རེ་ལོ་རེ་ལ་ད་སྐྱིད་སྡུག་ཚོགས་པ་གི་ཆེད་དུ་ཐུགས་ཁུར་དེ་སེམས་ད་ཞེ་ས་མ་ཞུས་ན་སེམས་ཁྲལ་ཆེ་བ་དེ་ལོ་རེ་ལོ་རེ་ལ་སེམས་ཁྲལ་དེ་ཆེ་བར་འགྲོ་གི་ཡོད་ན། ཡང་ན་ད་ལོ་རེ་ལོ་རེ་ལ་དེ་སྐྱིད་སྡུག་གི་ཚོགས་པ་གི་དེ་གི་སེམས་ཁུར་གྱི་ཐོག་ལ་དཀའ་ངལ་དེ་ཚོ་ཐུགས་ཁུར་དེ་ཚོ་ཆུང་བ་ཆུང་བ་འགྲོ་གི་ཡོད་ན། ད་དེའི་ཐོག་ལ་རིན་པོ་ཆེ་གིས་ད་དགོངས་འཆར་འདྲ་བོ་ག་འདྲས་ཡོད་ཟེར། ད་དེ་དྲི་བ་དེ་ཁྱེད་ཚོ་གནད་ལ་འཁེལ་གྱི་ཡོད་ན་ཡང་རྩེད་མོ་འདྲ་བོ་ཆགས་ཀྱི་ཡོད་ན་ག་ན་ད་འདི་འདྲས་ཞུ་ཡ་ཡིན་ལགས། རེད་རེད་རེད་ལགས། དེ་ནས་རེད་དྲན་གྱི་ཡོད་དེ། ད་ད་ལྟ་ཁྱེད་ཀྱིས་དྲིས་ནས་མ་གཏོགས་ང་གི་འདི་བཤད་འདི་རེད་ཀྱི་ཡོད་མ་རེད། ད་ཁྱེད་ཀྱི་དྲི་བ་དེ་ཡག་པོ་འདུག་ཐུགས་རྗེ་ཆེ། ཨོ་ད་ག་རེ་ཟེར་དགོས་རེད། འདི་ཐོག་ལས་ད་ད་ལྟ་ཁྱེད་ཀྱི་འདི་དྲི་བ་དེ་ག་རེ་ཟེར་ན། ད་འདི་ཐོག་ལ་ད་ལྟ་དམིགས་བསལ་གྱི་ད་སེམས་ཁྲལ་འདྲ་བོ་དམིགས་བསལ་གྱི་ཊེན་ཤན་འདྲ་བོ་ག་འདྲས་ཡོད། ད་སོ་སའི་ཊི་གི་མཇུག་སྐྱོང་ཡས་དེ་ལས་ཅིག་པ་ཝར་འདྲ་བོ་གདེང་ཚོད་འདྲ་བོ་ག་འདྲས་ཡོད། ད་དེ་འདྲས་འདྲ་ཅིག་རེད་བ་ལ་མ་རེད་བས་ལ། རིན་པོ་ཆེ་འདི་རེད་ལ། ད་ད་ལྟ་ང་ཚོ་སྐྱིད་སྡུག་ཚོགས་པ་སོ་སའི་ཊི་དེ་ད་གཙང་མ་གཙང་སེང་འགོ་མཇུག་ཚང་མ་འགྲུབ་ནས་ད་མཐའ་མ་ཨོ་པ་ནིང་བར་དུ་ལ་ད་ད་དུང་ད་ད་ལོ་2020་ནས་བརྩིས་པའི་ལོ་ག་ཚོད་འགོར་ས་རེད། ཚང་མ་མཇུག་གྲུབ་ཡ་ལ། ཨ་ནི་ད་ལྟ་གཙོ་བོ་དེ་ད་དཔལ་འབྱོར་ལ་ཐུག་བསྡད་ཡོད་དུས་ཙམ་པ་ལ་ད་དཔལ་འབྱོར་དེ་གི་དཀའ་ངལ་དེ་ད་ལོ་རེ་ལོ་རེ་ནས་དཀའ་ངལ་ཆུང་བ་འགྲོ་གི་འདུག་དང་ཡང་ན་ཆེ་བ་འགྲོ་གི་འདུག་ཨ་ནི་རིན་པོ་ཆེ་ཁྱེད་རང་ཡིན་ན་ཡང་ད་ཚོགས་གཙོ་ཅིག་ཆགས་ཡོད་དུས་ཙམ་ལ་དཔེ་མི་སྲིད་ཐུགས་ཁུར་ཆེན་པོ་ཡོད་རེད། དེ་ཡིན་དུས་སྐྱིད་སྡུག་ཚོགས་པ་གི་དེ་ལ་ལོ་རེ་ནས་ཐུགས་ཁུར་ཆེ་རུ་འགྲོ་གི་འདུག་དང་ཡང་ན་ད་ལས་ཀ་དེ་ཚོ་ཏོག་ཙམ་ཏོག་ཙམ་སྒྲུབ་ཡོང་དུས་ཐུགས་ཁུར་དེ་ཚོ་ཏོག་ཙམ་ཆུང་བ་ཆུང་བ་འགྲོ་གི་འདུག་ད་དེ་གི་ཐོག་ལ་རིན་པོ་ཆེ་ཁྱེད་རང་གི་དགོངས་འཆར་ག་འདྲས་འདྲ་བོ་ནམ་རྒྱུན་དེ་འདྲས་དགོངས་ཀྱི་ཡོད་དེ་འདྲ་བོ་རེད། ཨོ་རེད་རེད་རེད། བཀའ་དྲིན་ཆེ། ད་དེ་ཁྱེད་དེ་དཔེ་ཡོད་ཡིན་ན་ད་ང་གི་དེ་ལན་འགྲོ་དེ་དེ། ད་འདི་ག་རེ་ཟེར་དགོས་ན། སྤྱིར་བཏང་གནའ་སྔ་མོ། སྤྱིར་བཏང་གནའ་སྔ་མོ་གི་བསམ་བློ་བཏང་ཡིན་ན། ཅིག་སོ་སའི་ཊི་དེ་དེང་སང་གནའ་སྔ་མོ་གི་དམིགས་ཡུལ་དང་ཁ་ནས་ཧོབ་རྒྱག་འདྲ་བོ་བཤད་སྟངས་སེམས་ཤུགས་རྒྱག་སྟངས་མི་མང་ལ་ཅིག་ཨ་ལ་རྒྱག་སྟངས་རེད་ན། དེང་སང་ལས་ཀ་ཡག་ཐག་ཆོད་སྒྲུབ་པའི་བཟོ་འདྲ་ལ་ཡག་ཐག་ཆོད་དཔེར་ན་མ་རྩ་དམིགས་ཡུལ་གཅིག་གང་སྟོན་རྒྱུ་མེད་པ་མཛུབ་གུ་བཙུགས་ས་སྣེ་གཅིག་མེད་པ་ལས་ལས་ཀ་ག་ལ་གང་འཚམ་སྒྲུབ་པ་དེ་ཅིག་སྤོབས་པ་ཆེན་པོ་འདྲ་ཅིག་ཧམ་པ་འདྲ་བོ་ཡང་བསྐྱར་གསར་དུ་སྐྱེ་དགོས་ཡས་ཅིག་ཡང་ཆགས་ཀྱི་འདུག་ད་འདི་ནས་ཕར་ལ་ཤུགས་རྒྱག་ཡས་ལས་དེ་ཚོའི་ད་སྔན་ཆད་འདི་ག་ཚོ་བྱུང་ཡིན་དེ་སྐྱོན་ས་མ་རེད་བསམ་བསམ་ཡང་ཡོང་གི་འདུག་ཡིན་ན་ཡང་བསམ་བློ་གཅིག་ལ་ད་ད་ལྟ་ང་ཚོ་ད་ལྟ་བིལ་ཌིང་ཐོག་བརྩེགས་བཞི་འོག་ལ་གཅིག་དང་གསུམ་འོག་ལ་གཅིག་ཕར་ཡོད་དེ་ཀོ་རོར་8་ཙམ་འགྲོ་ཚར་སོང་བ་དེ་ཚ་ཡིན་དུས་ད་ད་ལྟ་དེ་ང་ཚོ་ཚོགས་ཁང་ཆེན་པོ་དེ་འགོ་ཁོ་རང་བཙུགས་ཡོད་མ་རེད། ཚོགས་ཁང་འགོ་མ་བཙུགས་པ་མ་ཚད་ད་ད་ལོ་ཡང་ཁོང་ཚོ་དེ་པ་ལི་ཀ་དེ་ཚོ་གི་པ་ལི་ཀ་གི་ཨ་ཐག་ཆེ་ཨུ་པ་ཨ་ཐག་ཆེ་ཨོ་ར་ཤ་ཐག་ཆེ་མང་ཆེ་བ་ཕེབས་འདུག་ད་ད་ལོ་དཔེ་ཡག་པོ་འཛོམས་ནས་ད་ལོ་ཁོང་ཚོ་གི་ཡང་ཚུར་ལ་དམག་ཅིག་བྱས་འདུག་འོ་དེ་ཡིན་དུས་དེ་ནི་ད་ཨན་ཌར་གྷ་རོན་ཞིག་ཡིན་དུས་མིན་ཅིག་དགོས་ཀྱི་ཡོད། ཨན་ཌར་གྷ་རོན་མེད་པ་ཡིན་ན་མ་འོངས་པ་ན་ང་རང་ཚོ་བེད་སྤྱོད་བཏང་ཡས་ཕར་བྱེད་ཡོད་མི་གཞན་དག་གླ་ངེས་མི་གཞན་དག་ལ་གླ་ཆ་བཏང་དགོས་ན་ཡང་དེ་ནི་ང་ཚོ་འདི་དཀའ་ལས་ཁག་པོ་འདུག་ཟེར་དེ་བྱས་ཡིན་དུས་ཡིན་ན་ད་དེ་ང་རང་གི་བསམ་བློ་ག་རེ་ཟེར་ན། ད་ཁོང་གིས་དེ་འདྲའི་དམག་ཅིག་བྱས་ཡིན་དུས་གའོ་ནས་གཏེར་དུ་དུ་ཡས་དེ་ལ་ད་ཁོང་ཚོ་གི་ཚན་ཁྲིན་ད་སྔན་ཆད་ནང་བཞིན་དཀའ་ངལ་ཅིག་འཕྲད་ས་མ་རེད་ཟེར། ད་ཁོང་ཚོ་གིས་དེ་འདྲའི་ཧུར་ཐག་པར་ཐག་ཅིག་བྱས་ཡིན་ན་དེ་ནས་རང་ཡིན་ན་ང་རང་འདྲ་ཅིག་ཡིན་ན་ཅིག་དངོས་གནས་བྱས་ན་སོ་སོ་ལ་ད་ཅིག་དམིགས་ཡུལ་འདྲ་བོ་པ་ར་འདྲེས་ས་འདྲ་བོ་དམིགས་ཡུལ་འདྲ་བོ་མི་འདུག་གནས་གཅིག་ཚོགས་འདུ་ང་རང་སྔན་ཆད་སོ་སོ་ལ་ཡག་པོ་བྱེད་མཁན་འདི་ཚོ་པུ་ར་གྲོད་ཁོག་རྒྱག་པའི་བཟོ་འདྲ་པུ་ར་ཅིག་འུ་ཐུག་པའི་བཟོ་འདྲ་བོ་པུ་ར་དངོས་གནས་དྲང་ཐང་ཆད་པའི་བཟོ་འདྲ་མ་གཏོགས་ད་དུ་རུང་ཅིག་མི་འདི་སོ་ལྷང་ལྷང་ཅིག་ཡོད་ཟེར་ང་རང་དྲན་གྱི་མི་འདུག་ཡིན་ནའང་ད་ད་ལྟ་དེ་ཁོང་ཚོ་སོ་སའི་ཊི་ཁོ་རང་གི་ཡང་འདི་དོལ་པོ་མི་མང་ལས་བྱེད་མང་པོ་ཅིག་གིས་ད་ད་ལོ་ཨན་ཌར་གྷ་རོན་འགྲོ་དགོས་ཡོད་ཟེར་ཁོང་ཚོ་དམག་ཡང་བྱས་འདུག་དེ་ནི་ཁོང་རང་གི་ངོས་ནས་འདུག་དགོས་དེ་ཚོ་དེ་ནི་སྣང་དག་མེད་ཟེར་ཞལ་བཞེས་ཡང་གནང་འདུག་དེ་ཡིན་དུས་ད་ཏོག་ཙམ་ཅིག་འདྲ་ཆགས་པོ་ཞིག་དེ་ནི་ང་རང་གིས་ན་ད་ཅིག་ཏོག་ཙམ་ང་ཚོ་ཤུགས་བརྒྱབ་ན་ཅིག་གནས་མ་གི་ཡང་འཇགས་ཟ་ཟེར་ཡས་དཔེ་འདུག་དེ་ནི་ད་སྔན་ཆད་ད་ང་ཚོ་དམིགས་ཡུལ་རྒྱུན་ནས་མེད་པ་སྤོབས་པ་རྒྱུན་ནས་རྒྱ་ཆེན་པོ་མེད་པའི་སྐབས་ལ་ཡང་ ག་ལ་གང་འཚམ་འགྲུབ་ཡིན་དུས། དེ་ནས་མ་འོངས་ད་དེ་ལ་སི་ཊི་དེ་ཞུགས་སྐྱེལ་དེ་ཏོག་ཙམ་ད་ཏོག་ཙམ་སྐད་ཆ་བཤད་སྟངས་ལ་ཡིན་ན་སྟབས་བདེ་བ། ཏོག་ཙམ་འདྲ་ཆགས་པ་འདྲ་ཅིག་མེད་འགྲོ། དེ་འདྲའི་འདྲ་ཅིག་དྲན་གྱི་འདུག་ད་དེ་ཁྱེད་ཀྱིས་དྲི་བ་བཀོད་སྟངས་ཡག་པོ་འདུག་ངས་ལན་དེ་ག་འདྲ་ཡག་པོ་འདྲ་ཅིག་བརྒྱབ་ཡོད་ན་མེད་ན་ད་དེ་འདྲའི་འདྲ་ཅིག་ཞུ་རྒྱུ་ཡིན་ལགས། ཨ་ནི་དེ་རིན་པོ་ཆེ་ད་རིན་པོ་ཆེ་གི།